ད་མི་རིགས་ཀྱི་འཐབ་རྩོད་ཟེར་དེ་བསམ་བློ་གསོ་སྐྱོང་ལ་རག་ཞེ་པོ་ལས་ཡོད་རེད་བ། ད་ང་ཚོ་ད་ལྟ་བོད་ནང་ལོགས་གནས་སྟངས་ཐམས་ཅད་ན་རྒྱ་ནག་གི་ད་ལྟ་བྱིས་པའི་སློབ་གསོ་ད་ལྟ་Colonial Boarding School སྐད་ཤིག་དང་ཤུགས་བཤད་དེ་ཁོ་བསམ་བློ་གསོ་སྐྱོང་ཐོག་ནས་འགྱུར་བ་གཏང་གི་ཡིན་ཟེར་དེ་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་སུ་ང་ཚོ་གཅིག་བྱེད་ཐུབ་ཡག་གི་དེ་མི་རིགས་ཀྱི་ལྟ་བ་དང་སོ་སོ་གི་ད་ཅིག་འདི་ཐོག་ནས་ལྟ་བ་ཐོག་ནས་ཅིག་གསོ་སྐྱོང་བྱེད་དགོས་རེད། དེ་འདི་ཐོག་ལ་ཆ་ཤས་ལེན་ཐུབ་ཀྱི་རེད་བསམ། ང་ཚོས་ཀྱི་ཅིག་ཡོང་ཕ་མ་ལས་ཕ་མས་ཀྱི་སོ་སོ་ཐ་མག་འཐེན་རྒྱག་ཚད་འཐེན་བྱས་སྤུ་གུ་ཐ་མག་མ་འཐེན་ལ་ཟེར་ན་སྤུ་གུ་ཉན་གྱི་མ་རེད་བ། གང་ཟེར་སྤུ་གུ་ཁྱེད་རང་ཐ་མག་རྐྱང་རྐྱང་འཐེན་ཆང་རག་རྐྱང་རྐྱང་འཐུང་བྱས་བྱས་གང་ཟེར་ཁོའི་ཀླད་པའི་ནང་དེ་འདྲས་ཐོན་རེད་བ། ཕ་མ་སོ་སོ་ཡག་པོ་ཞིག་དང་ཕ་མ་གཉིས་འཆམ་པོ་ཞིག་དང་རང་བཞིན་སྤུ་གུ་འཚར་ལོངས་ཡོང་ཡ་ཞིག་འདུག་དེ་ནང་བཞིན་སོ་སོ་ཡག་པོ་ཞིག་དང་གཞོན་སྐྱེས་ཚོ་རང་བཞིན་ཁོ་རང་སོ་སོའི་བྱེད་སྟངས་དེ་ཐོག་ནས་ཡང་ལེན་ཡོང་གི་རེད། ཅིག་གཞོན་སྐྱེས་ཚོར་ཁྱེད་རང་ཚོའི་འགན་གྱི་ག་རེ་བེད་མ་འོངས་པ་ལ་མི་རབས་གསར་པ་རེད། ཁྱེད་རང་ཚོའི་འགན་འཁྱེར་དགོས་རེད། ཞེ་པོ་ཤེས་ཡིན་ན་ལས་ཅིག་ཡོད་ར། སྡིངས་ཆ་དང་རྐུབ་བཀྱག་དང་ཁེ་ཕན་ཡོད་རྒྱུ་ཚང་མ་སོ་སོས་ཉར་སོ་སོའི་སྤུན་ཀྱག་དང་འདི་འདྲའི་སྤྲད་ཅིག་སོང་ན་ཡོང་གི་མ་རེད། གང་ཡིན་ཟེར་ན་དམིགས་བསལ་གྱི་ད་ཅིག་འདི་གི་བཙན་བྱོལ་གྱི་འདིའི་ནང་གླ་མཐོན་པོ་དང་འདི་ཞེ་པོ་མ་རེད་ར། ནི་དཔེ་ཕ་གི་ལ་བེད་གོ་རྩྭ་བཟང་ས་དང་ཆུ་བཟང་ས་དང་མི་ཚང་མ་འགྲོ་ཐུབ་ས་རེད། ཁ་ཤས་འགྲོ་མ་ཐུབ་ཡོད་མ་རེད། ཨིན་འདྲ་ཨིན་འདྲ་ཞིག་གནས་སྟངས་ཆགས་རེད་འགྲོ། འོ་འདི་ཡིན་དུས་ཙམ་པ་ཅིག་གཞོན་སྐྱེས་ལ་སེམས་ཤུགས་སྤར་ཡ་དང་པོ་སོ་སོ་རང་གིས་བྱེད་དགོས་ཀྱི་འདུག་སྤྱིར་བཏང་ད་ང་ཚོ་རང་ལོ་18་ཟིན་ཚར་ནས་རྗེས་ནས་སོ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 ་འོས་ཤོག་བླུག་གི་ཡོད་ར། ང་འདྲ་བསམ་ཚུལ་ཡིན་ན་དད་པ་ཟུར་ལ་བཞག་པའི་སྒང་ནས་འོས་ཤོག་བླུག་ན་ངས་ཡག་པོ་ཞིག་དཔེ་མཐོང་གི་ཡོད། དད་པ་དད་པ་རེད་ར་བ། སུ་ཡིན་ན་སྐྱབས་མགོན་དད་པ་མེད་རྒྱུ་ཡོད་མ་རེད། དད་པ་ཟུར་ལ་བཞག་ཨ་ནི་དེའི་རྗེས་ནས་ད་ང་རང་སོ་སོ་ལོ་18་ཟིན་ཚར་ནས་ཨ་ནི་སོ་སོ་རང་མགོ་ཐོན་ས་རེད། སོ་སོ་བསམ་བློ་གཏོང་ཡག་གི་ནུས་པ་སོ་སོ་ཡོད་རེད། ཨ་ནི་ཡོད་དུས་སྐབས་སུ་སུས་བོད་དོན་འཐབ་རྩོད་བྱེད་ཐུབ་ཀྱི་འདུག་སུས་བོད་སྤྱི་པ་ལ་ཕན་ཐོགས་ཀྱི་འདུག་ཕ་གི་ལ་འདི་མི་དེ་ལ་ང་ཚོ་གི་ཅིག་གནད་ཡོད་མི་སྣ་འདྲ་ཅིག་དང་བོད་སྤྱི་པའི་གི་འཐུས་མི་འདྲ་ཅིག་བསྐོས་ན་ཁོ་ང་ཚོ་ལ་བོད་སྤྱི་པ་ལ་ཕན་ཐོགས་ས་རེད་པས། ར། ངའི་ཨ་ཕའི་གྲོགས་པོ་ཕན་ཐོགས་ས་རེད་པས། ངའི་ཨ་མའི་གྲོགས་པོ་ཕན་ཐོགས་ས་རེད་བསམ་བཏང་ཡིན་མ། སུས་བོད་སྤྱི་པའི་དོན་དག་ལ་ཕན་ཐོགས་ས་རེད། སུས་ཀྱི་བོད་སྤྱི་པའི་དོན་དག་དེ་རྒྱལ་སྤྱིའི་སྒང་ལ་གླེང་སློང་བྱེད་ཐུབ་ས་རེད། འོ་དེའི་བསམ་བློ་བསྐོར་ནས་ང་རང་བསམ་བློ་བསྐོར་ནས་སོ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 ་ད་རང་ལོ་18་ཡིན་ཚང་མ་འོས་ཤོག་བླུག་ཡོད་ཙང་ཨ་ནི་སོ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 ་བསམ་བློ་བཏང་ནས་ད་ང་རང་གི་བསམ་བློ་བཏང་ནས་ཁོ་ཕན་ཐོགས་ཀྱི་རེད་བསམ་ན། ཁོ་རང་བླུག་རྐྱང་བྱེད་ད། ཨ་ནི་འདི་མི་འདི་བླུག་ན་རྗེས་ནས་སོ་སོ་ལ་བླུག་བཞག་ན་དེ་མི་འདི་གི་ལས་ཀ་བྱས་ན་མ་བྱས་ན་སོ་སོ་རང་ཉིད་འགྱོད་པ་ཡོད་མ་རེད། གང་ཡིན་ཟེར་ན་སོ་སོ་བསམ་བློ་བཏང་ནས་མི་དེ་ལ་བླུག་བཞག་རེད་བ། ཡིན་ན་ཡང་ད་དེ་མ་བྱས། གཞན་པ་གི་བསམ་བློ་བཏང་ནས་ད་མི་དེ་ལ་འོས་ཤོག་བླུགས་ན། ཨ་ནི་རྗེས་ནས་མི་དེ་གི་སོ་སོ་བསམ་དོན་ནང་བཞིན་གྱི་ལས་ཀ་མ་བྱས་ན་ཨ་ནི་སོ་སོ་ཨ་ཁ་ངས་དེ་འོས་ཤོག་མ་བླུགས་ན་ཏག་ཏག་ཡིན་ཡ་དེ་ཡག་པོ་བྱས་མ་སོང་ཨ་བསམ་ན་འགྲོ། འོ་དེ་འདྲ་གི་གནས་སྟངས་ཡིན་ཙང་ཨ་ནི་སོ་སོ་རང་ཉིད་ཀྱི་དད་པ་ཟུར་ལ་བཞག་པའི་སྒོ་ནས་བསམ་བློ་སྔོན་ལ་བཏང་ནས་ཨ་ནི་ཅིག་མི་དེ་ལ་འོས་ཤོག་བླུགས་ན་ཨ་ནི་དེ་འདྲ་འདྲ་ཡོང་གི་མ་རེད་བསམ་འདུག་ངའི་མིང་ལ་ཚེ་རིང་མཐར་ཕྱིན་ཞུ་གི་ཡོད། ད་རེས་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་དེའི་ནང་རང་ཉིད་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་འོས་མིའི་ཐོག་ནས་འདུག་སེ་བྱས་མཉམ་ཞུགས་བྱེད་ཀྱི་ཡོད། ཨ་ནི་ང་རང་གིས་ད་ད་རེས་དམིགས་བསལ་གྱི་ཅིག་ད་རེས་ཀྱི་འདི་ལ་གསར་འགོད་གསལ་བསྒྲགས་འདི་ཚུགས་དགོས་པའི་དམིགས་ཡུལ་དང་དགོས་པ་ག་རེ་གལ་གནད་འགག་ཆེན་པོ་མཐོང་གི་འདུག་ལབ་ན། ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་ཀྱིས་ད་ཅིག་དམངས་གཙོའི་གི་སྒྲོམ་གཞི་ཡག་པོ་ཞིག་བཙུགས་བཞག་པའི་དུས་ཚོད་དེ། ཨ་ནི་ད་རྣམ་པ་ཚོས་ཀྱིས་གཟིགས་ཡོད། 2020་དང་21་གི་འོས་བསྡུའི་ནང་དུ་ལ་ད་ཅིག་ནད་ཡམས་དང་འདི་ཚོའི་རྐྱེན་བྱས་ཅིག་བགྲོ་གླེང་ཞེ་དྲག་མེད་ཀྱོག་ཁུ་སིམ་སིམ་འདྲ་པོ་ཆགས། ཨ་ནི་ད་ལོ་ཡི་ཅིག་ད་དེ་བས་ཀྱང་ནས་ཁུ་སིམ་སིམ་ཆགས། གང་ཡིན་ཟེར་ན་མི་མང་གིས་འགན་འཁྱེར་བྱས་བྱས་ནས་ཨ་ནི་ཅིག་འགོ་ཁྲིད་མཁན་ཡིན་ལབ་མཁན་དེ་ཚོས་ཀྱིས་ཅིག་དམངས་གཙོའི་དེ་ཚོའི་ནང་ལ་ཡ་མེད་འདྲ་པོ་ཞིག་བཏང་། མ་ལ་བགྲོ་གླེང་མང་ཚོགས་གསར་འགོད་གསལ་བསྒྲགས་ཡང་མ་ཚོགས་བྱས། ཨ་ནི་ཅིག་མི་མང་དང་ཅིག་ཐག་རིང་པོ་རབ་ཅིག་བསྡད། མི་མང་ཚོས་ཀྱིས་ཅིག་ཨོ་ད་མི་དེས་ཅིག་གི་སྐད་ཆ་བཤད་སྟངས་ཧ་གོ་གི་མ་རེད་ལ། བསམ་བློ་བཏང་སྟངས་ཧ་གོ་གི་མ་རེད། ཨ་ནི་གདོང་པ་དང་བར་ལྟ་ཅིག་བྱས་ནས་བྱེད་དགོས་ན་ཨ་ནི་སྔོན་མ་ང་ཚོ་ཅིག་ཡོད་པ་ལག་པ་འཇམ་པོ་དེ་ལྟ་ཅིག་བྱས་ཨ་ནི་འོས་བླུག་ཡིན་ལབ་པའི་བྱས་པ་འོ་དེ་འདྲའི་གི་གནས་སྟངས་ཅིག་ཆགས་ཡ་གི་ང་དེ་སེམས་འཚབ་དེ་ཞིག་སླེབས་རོགས། དེ་ལ་བརྟེན་ཅིག་བྱས་ཨ་ནི་སོ་སོ་རང་ཉིད་ཅིག་ད་རེས་ཀྱི་དབུས་གཙང་གི་འོས་མི་ནང་ལ་ཅིག་འོས་ཐོབ་དང་མ་ཐོབ་ལ་དེ་ཅིག་ང་ཡིན་ན་གནད་འགག་དང་པོ་དེ་ཆགས་ཀྱི་མི་འདུག་གནད་འགག་དང་པོ་དེ་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་ཀྱིས་བཙུགས་བཞག་པའི་གི་ཨ་ནི་ཅིག་བྱིན་གྱིས་བརླབས་བཞག་པའི་དམངས་གཙོ་རྩ་ཆེན་པོ་དེ་ང་རང་ཚོ་དམིགས་བསལ་གྱི་ད་ལྟ་ང་ཚོ་འབུམ་རམས་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་བྱས་བྱས་ང་ཚོའི་མི་ཐོག་དེ་ལ་སླེབས་དུས་ང་ཚོས་བདག་པོ་རྒྱག་དགོས་འདུག་དེ་ལ་གཅེས་སྐྱོང་བྱེད་དགོས་འདུག་ང་ཚོས་འདི་ཚ་ཚ་འུར་འུར་བྱེད་དགོས་འདུག་འོ་འདི་བྱས་བྱས་ཨ་ནི་དམིགས་བསལ་གྱི་ར་ཡིན་ན་ད་ལྟ་རྡ་རམ་ས་ལ་ད་ང་རང་ཚོའི་གི་བཞུགས་སྒར་རྡ་རམ་ས་ལའི་ཁུལ་ལ་ད་སྤྱི་འཐུས་ལ་ལངས་གནང་མཁན་ཡིན་ལབ་མཁན་གྱི་ཨ་ནི་ཅིག་འོས་མི་ག་ལ་གང་འཚམ་ཞིག་འདུག་ར། མི་རེ་རེ་རེ་ལ་ཚོ་ཕར་འབྲེལ་བ་ཞུས་བྱས་ནས་ཨ་ནི་ང་རང་ཚོའི་ངོས་ནས་དེ་ཅིག་འོས་བསྡུ་དེ་ཚ་ཚ་འུར་འུར་བཟོ་དགོས་ཀྱི་འདུག་མི་མང་ནང་ལ་དབྱིངས་སླེབས་བཅུག་དགོས་ཀྱི་འདུག་མི་མང་ནང་ལ་དོ་སྣང་སླེབས་བཅུག་དགོས་ཀྱི་འདུག་ཨ་ནི་གསར་འགོད་གསལ་བསྒྲགས་ཚོགས་ཡ་རེད། བགྲོ་གླེང་ཚོགས་ཡ་རེད། དེ་འདྲས་མང་ཙམ་བྱས་སོང་ན་དེ་ངས་ཁ་སང་ང་རང་གི་བརྙན་པར་ནང་ལ་ཞུས་ཡོད། ང་རང་ཚོ་མི་མང་གི་འགོ་ཁྲིད་ཡིན་ལབ་མཁན་དེ་ཚོས་ཀྱི་ད་ལྟ་ནས་རང་ཅིག་ བགྲོ་གླེང་ཚ་ཚ་འུར་འུར་བྱས་སོང་ན་སྒྲོག་ཙེའི་སྒང་ལ་ཁ་ལག་ཅིག་རྒྱལ་སྲས་ལེའུ་18་དང་བོད་ཟས་ག་རེ་སྣ་ཁ་20་ཡིན་ནའི་ལེ་བྱས་འོ་དེ་ཚོ་ནང་བཞིན་བྱས་བྱས་མང་སི་སི་ཕ་གི་ཁྲིད་སོང་མི་མང་ཚོའི་ངོས་ནས་ཨོ་མི་འདིའི་སློབ་སྦྱོང་འདི་འདྲས་འདུག་མི་འདིའི་སྐད་ཆ་བཤད་སྟངས་འདི་འདྲས་འདུག་མི་འདིའི་བསམ་བློ་བཏང་སྟངས་འདི་འདྲས་འདུག་བྱས་བྱས་འོ་འདི་འདྲས་ཀྱི་གནད་འགག་ཅིག་དགོས་པ་མཐོང་བྱས་བྱས་ཨ་ནི་སོ་སོའི་ངོས་ནས་ཅིག་དེ་འབད་བརྩོན་བྱས་ན་ད་དུང་ཡིན་ནའི་ལས་མུ་མཐུད་བྱས་བྱས་ད་ལོའི་གི་2026་གི་བོད་མི་གི་འོས་བསྡུ་ཆེན་མོ་དེ་སོ་སོ་རང་ཉིད་ཀྱི་ངོས་ནས་ཅིག་ང་ཅིག་རྐུབ་བཀྱག་རག་མ་རག་དང་འོས་ཐོབ་མ་ཐོབ་ང་དང་པོ་གི་གལ་ཆེན་པོ་གི་མཐོང་གི་འདུག་དང་པོ་དེ་མི་མང་གི་ནང་ལོགས་ལ་འགོ་ཁྲིད་བྱེད་ཀྱི་ཡིན་ལབ་མཁན་དེ་ཚོའི་མདུན་ལ་ཐོན་བྱས་བྱས་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་ཀྱིས་གནང་བཞག་པའི་གི་དམངས་གཙོ་རྩ་ཆེན་པོ་དེ་ཅིག་ཚ་ཚ་འུར་འུར་གྱི་ངང་ནས་སྤེལ་དགོས་ཞིག་འདུག་འོ་འདི་མཐོང་བྱས་ཨ་ནི་ང་རང་གི་ངོས་ནས་ཅིག་ལངས་དགོས་པའི་གི་དམིགས་ཡུལ་དང་མ་སོང་ཅིག་དང་པོ་ཅིག་འོ་འདི་ཡིན། འདི་ནས་གཉིས་པ་དེ་ང་རང་གི་ངོས་ནས་ག་རེ་མཐོང་སོང་ད་ཕལ་ཆེར་མི་ལབ་ཡོད་དེ་ག་རེ་ཟེར་ཨིན་ཇི་སྐད་ལབ་ན་དེ་short memory་ལབ་ཞུ་ང་རང་ཚོའི་དྲན་པ་དེ་བརྗེད་བདེ་པོ་ཞིག་ཡོད་དུས་ཙམ་པ་གཅིག་བྱས་ན་ཚང་མ་ཚོ་དེ་རིང་ངས་དེ་གི་དྲན་གསོ་ཅིག་ཆགས་ཀྱི་རེད། 2021་གི་ནང་ལ་ད་ང་རང་ཚོའི་སྤྱི་འཐུས་ཀྱི་དམ་འབུལ་དེ་ད་རྡོག་རྡོག་དེ་ཡིག་ཆ་ཨང་39་ནས་མར་འཕྲོས་བྱས་བྱས་ནས་ཨ་ནི་རྙོག་དྲ་འདི་གས་བྱུང་རྗེས་སྤྱི་འཐུས་དམ་འབུལ་དེ་ཞུ་མ་འདུག་ཅེས་ཕལ་ཆེར་རྣམ་པ་ཚོ་ལ་གཅིག་པ་ཅིག་ཡོང་ཡོད་རེད། ང་ཡིན་ན་སྐབས་དེ་དུས་ཐའེ་ཝན་ལ་སློབ་སྦྱོང་བྱས་བསྡད་པའི་དུས་ཚོད་ཅིག་དེ་དུས་ཁོ་ད་སྤྱི་འཐུས་དེ་གས་ཅིག་ཕྱོགས་གཉིས་ལ་ཆགས། ད་དེ་གས་ཕྱོགས་གཉིས་ལ་ཆགས་ཡ་དེ་ང་རང་ངོས་ནས་ག་རེ་མཐོང་སོང་ལབ་ན་གཅིག་བྱས་ན་གཅིག་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ཞེ་པོ་ཅིག་བྱས་ཡིན་གསུང་མདོག་ཁ་པོ་རེད། ཡིན་ནའི་ང་རང་མི་དཀྱུས་མ་ཞིག་ཡིན་པའི་ཆ་ནས་དེ་དུས་མཐོང་སྣང་ག་རེ་མཐོང་སོང་གཅིག་དང་པོ་དེ་རྒྱལ་ཞེན་དང་ཆོལ་ཞེན་གཉིས་འཁྲུག་བྱས་ནས་རྒྱལ་ཁབ་ལས་ཆོལ་ཁ་ཞིག་ཡོད་ར་འདི་གི་དབང་ཅིག་རྩ་ཆེར་བཀུར་བྱས་བྱས་ནས་ཨ་ནི་དུམ་བུ་གཉིས་ལ་གྱེས་སོང་། གཉིས་པ་དེ་ཨ་ནི་ཅིག་ད་ལྟ་ང་རང་ཚོའི་རྒྱབ་ལོགས་མཐོང་ཡ་ཡོད་པའི་གི་དོ་ལ་དར་གྱི་རི་ཞིག་ཡོད་པ། འོ་འདི་ནང་བཞིན་ཨིན་ཇི་སྐད་ལབ་ན་personal ego་ལབ་ར། སོ་སོའི་གི་ཁེངས་པ་དང་དྲེགས་པ་དེ་ཤུགས་ཆེ་དྲགས་བྱས་ཨ་ནི་ང་ཁོ་ལ་ག་རེ་བྱས་བྱས་མགོ་སྒུར་གྱི་ཡིན་ཟེར་དེ་འདྲས་ཀྱི་ལྟ་བ་ཤུགས་ཆེན་པོ་ཅིག་སླེབས་བྱས་ཨ་ནི་རྦད་ཁོ་རང་ང་རང་ཚོའི་གི་ང་ཡིན་ན་བཙན་བྱོལ་གྱི་བོད་མི་ནང་ནས་ཅིག་90%་ཅིག་ཚང་མ་བསམ་ཚུལ་གཅིག་པ་བྱུང་ཡོད་རེད་ཟེར། ང་རང་སྐབས་དེ་དུས་ཅིག་ཞོགས་པ་རྟག་པར་ཅིག་ངོ་དེབ་དེ་ཚོ་ཁ་རེ་ཕྱེ་བྱས་ཞོགས་པ་ནམ་རྒྱུན་ནས་ཡར་ལངས་བྱས་ཅིག་ང་ཚོ་ལུས་རྩལ་རབ་ཅིག་རྩེ་ཅིག་བྱེད་ཀྱི་རོགས་མེད། སོ་སོ་ངོས་ནས་ཞོགས་པ་ཡར་ལངས་བྱས་དེ་དུས་ཅིག་ངོ་དེབ་དེ་ཚོ་ཁ་ཕྱེ་ནས་ད་ད་རེས་ཅིག་སྤྱི་འཐུས་གྲོས་ཚོགས་དེ་ཚོ་གི་ཅིག་སྤྱི་འཐུས་རྣམ་པ་ཚོས་ཀྱི་ཕར་ཚུར་ཅིག་ཟེར་ཨོ་ག་ལབ་དགོས་རེད། འདུམ་འགྲིག་རབ་ཏིག་བྱས་སོ་སོ་ཏིག་ཙམ་བློས་བཏང་བྱས་ཨོ་ད་ཅིག་བོད་མི་མང་འདི་ཡར་གོང་ལ་གལ་ཆེན་པོ་བརྩིས་བྱས་འདུམ་འགྲིག་ར་བྱས་བྱས་དམ་འབུལ་ར་ཞུ་ཐུབ་ཡོད་ན་བསམ་བྱས། དེ་འདྲས་ཀྱི་སྙིང་ལ་ན་ཟུག་རབ་ཅིག་བརྒྱབ་བྱས་བྱས་ད་དུང་ཡིན་ནའི་ལས་ང་སེམས་ལ་འདི་ཡོང་གི་འདུག་ར། དེ་འདྲས་ཀྱི་གནས་སྟངས་འདི་ནས་མར་བརྒྱུད་བྱས་འདི་ནས་མར་ད་རྣམ་པ་ཚོས་ད་དུང་མཐོང་ཡོད་རེད། ཨ་ནི་ཕྱོགས་གཉིས་མང་པོ་ཆགས་བྱས་ཨ་ནི་ཅིག་ཆོལ་ཁ་དང་འདི་ཚོ་ཅིག་དུམ་བུ་གཉིས་ལ་བགོ་ཡ་བྱེད་ར། འདི་གས་ཀྱི་ཤུགས་ཆེན་པོ་ཞེ་པོ་མཐོང་ཡོད་བསམ་པ། དེ་འདྲས་ཀྱི་ཅིག་ང་ཚོ་མུ་མཐུད་བྱས་སོང་ན་ང་རང་ཚོ་ཅིག་ཁ་བ་གངས་ཅན་པ་མདུན་ལམ་ཡོད་པ་ཅིག་མཐོང་གི་མི་འདུག་རོ། སོ་སོ་མི་རབས་གསར་པ་ཞིག་ཡིན་པའི་ཆ་ནས་འདི་ཆོལ་ཁ་དང་ཅིག་འཐེན་འཁྱེར་ཅིག་དོ་འདི་ཕར་བཞག་བྱས་བྱས་ང་རང་སྒེར་གྱི་ངོས་ནས་ག་རེ་མཐོང་གི་འདུག་ཟེར་ན་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་འདི་ན་ལྟ་བ་རེད། ལངས་ཕྱོགས་རེད། ད་ག་ནང་བཞིན་ཆོལ་ཁ་ཆོས་ལུགས་དང་ལུང་ཚན་ག་རེ་ཡིན་ནའི་དེ་ཡོང་ཆོག་གི་རེད། འདི་གས་ཡོང་ཆོག་པ་ལ་ཕར་ཚུར་གུས་བརྩི་དང་ཅིག་ཡོད་ར་བརྩི་མཐོང་ཡོད་པའི་ཐོག་ནས་ཨ་ནི་ཅིག་རྒྱལ་ཁབ་དང་མི་རིགས་ཀྱི་དེ་ཚོའི་སྒང་སླེབས་དུས་དང་པོ་ཅིག་སོ་སོ་དང་སྤྱི་པའི་སྒང་སླེབས་དུས་སྤྱི་པ་གོང་བརྩི། རྒྱལ་ཁབ་དང་ལུང་ཚན་དང་ག་རེ། རྒྱལ་ཁབ་སྒང་སླེབས་དུས་ལུང་ཚན་དེ་ཕར་བཞག་ཅིང་སོ་སོའི་རྒྱལ་ཁབ་དེ་གོང་བཀུར་བྱེད་དེ་འདྲའི་བརྩི་ཡིན་གྱི་ཨ་ནི་ཅིག་མི་སྣ་དེ་འདྲའི་མང་ཙམ་སླེབས་དགོས་གལ་ཆེན་པོ་མཐོང་འདུག་ད་ད་རེས་འདྲ་བའི་སོ་སོ་སྒེར་འདྲ་བའི་ཅིག་རྒྱལ་མཚན་ཆོས་དབྱིངས་ལགས་ཀྱིས་དེ་ལ། ང་ཚོས་ཀྱི་དེ་ལ་ཁས་ལེན་པའི་ང་རང་ཡིན་ན་གལ་ཆེན་པོ་མཐོང་འདུག་གང་ཡིན་ཟེར་ན་མ་མཐའ་ས་ལས་ཆོལ་ཁ་གཉིས་ཀྱི་མི་གཉིས་བསྡད་ཅིང་གཞོན་སྐྱེས་འཛོམས་བྱས་བྱས་ཅིག་སྒྲོག་ཙེ་གཅིག་གི་སྟེང་བསྡད་བྱས་ཅིང་སྐད་ཆ་བཤད་བྱས་ནས་གང་ཡིན་ཟེར་ན་སྐད་ཆ་གི་འབོད་སྒྲ་དེ་གཅིག་པ་མ་འོངས་པའི་བོད་མི་རིགས་ཀྱི་ཆེད་དུ་ཨ་ནི་ང་ཚོས་ཀྱི་ཅིག་བྱེད་དགོས་ཀྱི་འདུག་ལབ་ཡ་བྱས་པ་འོ་འདི་ཡིན་དུས་ཙམ་པ་ང་རང་ཡིན་ན་ཅིག་གཞོན་སྐྱེས་ཚོར་རེ་བ་ཡོད་ཀྱི་མཐོང་ལ་འདི་བརྒྱུད་བྱས་ནས་ཨ་ནི་བོད་མི་མང་རྣམ་པ་ཚོས་ད་ལོའི་གི་འོས་བསྡུ་འདིའི་ནང་ལ། ཨ་ནི་ང་ཚོས་འབོད་སྒྲ་ཞིག་ག་འདྲས་བསྐུལ་གྱི་འདུག་ན། ཨ་ནི་བོད་སྤྱི་པ་ལབ་ཡ་ཅིག་འདི་བོད་སྤྱི་པ་ཡོང་ཡ་ལ་གི་ཐབས་ཤེས་དང་མ་སོང་ག་རེ་མཐོང་གི་འདུག་ན། ང་རང་ཚོའི་ལྟ་བ་ལངས་ཕྱོགས་ག་རེ་ཡིན་ནའི་ཕར་ཚུར་ལ་ཡོང་སྲིད་པ་ཅིག་དང་ཡོང་ཆོག་པ་ཅིག་དེ་འདྲས་བྱེད་དུས་ཙམ་པ་ང་རང་ཚོའི་ཕར་ཚུར་ལ་མ་མཐའ་གི་ཅིག་གུས་བརྩི་ཡོང་དགོས་ཞེས་འོ་དེ་འདྲས་ཞིག་མཐོང་གི་འདུག་རོ། འོ་འདི་བྱས་འདི་ནས་མར་ལ་ཨ་ནི་ད་ལྟ། ཁོང་རྣམ་པ་གཉིས་ཀྱིས་གསུངས་ཟེར་བ་དེ་ད་ང་རང་ཚོས་ཀྱི་འདས་པའི་ལོ་རྒྱུས་ནང་རིམ་པས་རིམ་པས་ཀྱི་ད་ང་རང་ཚོའི་ཅིག་དབུས་ལ་བཞུགས་མཁན་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་རིམ་པས་རིམ་པས་ཀྱི་ཅིག་སྐུ་དྲག་གི་ལྟ་བ་རེད་ལ་དེ་འདྲའི་ཅིག་ཏིག་ཙི་ཤུགས་ཆེ་དྲགས་གླེང་མཁན་རེད་སོང་། གང་ཡིན་ཟེར་ན་ཅིག་ད་ང་རང་སྒེར་འདྲ་བའི་2012་ཀྱི་ལོ་ལ་ད་ལྡི་ལི་ལ་བཀའ་སྤྱི་གཉིས་ཀྱི་ཨ་ནི་མི་མང་ལས་འགུལ་ཆེན་མོ་ལ་ཞིག་སྤེལ་ཡོད་རེད། ད་དེ་དུས་མི་5000་ནས་ཕལ་ཆེར་1000་བར་དུ་འཛོམས་རེད། དེ་དུས་སྐབས་དེ་དུས་སོ་སོ་ནས་ལྡི་ལི་རོ་ཧི་ནི་ས་གནས་གཞོན་ནུའི་གི་ཚོགས་གཙོ་ཡིན་པའི་དུས་ཚོད་ཅིག་ལས་འགུལ་ཆེན་པོ་དེ་ནང་མཉམ་ཞུགས་བྱས་སྐལ་བཟང་གི་གོ་སྐབས་ཅིག་བྱུང་སོང་བ། དེ་ནས་བྱས་ཙང་ད་ང་རང་ཚོས་ཀྱི་རྒྱ་གར་ནང་ལོ་ག་ཚོད་འགྲོ་ཤག་བོད་པའི་གི་སྤྱི་ཚོགས་ནང་རྒྱ་གར་ནང་ལ་ཅིག་ལས་འགུལ་ཆེན་པོ་ཅིག་བྱུང་སོང་། དེ་འདྲའི་བྱས་ཙང་ཨ་ནི་ཅིག་ རྐུབ་བཀྱག་སྒང་ལ་བསྡད་གནང་མཁན་རྣམ་པ་ཚོས་ཀྱི་ཅིག་མཛད་སྒོ་དེ་ཚོར་སྐུ་མགྲོན་གཙོ་བོར་ཕེབས་ཡ་དེ་འདྲའི་མི་ཞིག་ཅིག་བོད་པའི་གི་རྩ་དོན་དང་དེ་ཚོའི་ཆེད་དུ་ཨ་ནི་ཞེ་དྲག་ཞེ་དྲག་མ་གནང་ཅིག་མང་ཆེ་ཅིག་ང་དཔོན་པོ་དེ་འདྲས་བྱས་ཅིག་ཨ་ནི་སྐུ་མགྲོན་གཙོ་བོ་དང་སྐུ་མགྲོན་དེ་འདྲས་ཕེབས་ཡ་འདྲ་བྱས་བསྡད་ན་འགྲིག་གི་མི་འདུག་བསམ་གྱི་འདུག་རོ། གང་ཡིན་ཟེར་ན་ང་ཚོ་མི་མང་གི་ག་རེ་འགོ་ཁྲིད་མཁན་ཡིན་ན་སྤྱི་པའི་འཐུས་མི་ཅིག་ཡིན་ན་ཡང་དེ་ཚོས་ཀྱི་ང་ཚོའི་གནས་སྟངས་དེ་མགོ་ཚོས་པོ་བྱས་བྱས་ང་ཚོ་ད་དུང་བཙན་བྱོལ་གྱི་བོད་མི་ཞིག་དང་འཐབ་རྩོད་ཀྱི་མི་རིགས་ཤིག་དང་བསམ་གཞིག་བྱས་ཨ་ནི་འཐབ་རྩོད་ཀྱི་འགོ་གཙོ་བོ་ཅིག་ཁྲིད་དགོས་པ་དེ་ལ་ང་ཡིན་ན་གནད་འགག་མཐོང་གི་འདུག་གལ་སྲིད་སོ་སོ་དེའི་སྒང་ཐོག་ཅིག་རྐུབ་བཀྱག་དང་འདི་འདྲས་ཅིག་སླེབས་པ་ན། དེ་ཚོའི་སྒང་ལ་ནུས་པ་ཤུགས་ཆེ་རུ་འདི་འདྲའི་བཏང་ནི་བཏང་གི་རེད་ལ། ཨ་ནི་དེའི་སྒང་ལ་ཅིག་ཆོད་སེམས་བརྟན་པོ་ཡིན་ལ་གལ་ཆེན་པོ་ཡིན་ནས་མཐོང་གི་འདུག་ད་ལྟ་སོ་སོས་ཀྱི་ཅིག་མི་ཚེའི་ལོ་རྒྱུས་དེ་གའི་རིམ་པས་ཅིག་བརྙན་ཐུང་དེ་ནས་བརྙན་པར་བཟོས་ཅིག་ཞིབ་ཅིང་ཕྲ་བ་ཞུ་གི་ཡིན་རོགས། ད་ལྟ་བར་དུ་ཅིག་ས་ཆ་ག་པར་ཕྱིན་ཡིན་ནས་ཕྱིན་མེད་ནས་ལས་ཅིག་ལས་ཀ་ག་རེ་བྱས་པ་ཡིན་ནས་བྱས་མེད་ནས་ཚང་མ་ལ་ཅིག་བོད་མི་རིགས་དང་རྒྱལ་ཁབ་ཀྱི་འདི་གཙོ་བོར་ཟིན་ཅིག་རྩ་དོན་འདི་དེ་བྱེད་ཅིང་ཅིག་སོ་སོ་ཅིག་ཕ་གིར་ཐའེ་ཝན་སློབ་སྦྱོང་ཕྱིན་ཅིང་སྐབས་དེ་དུས་ཅིག་ཕ་གིར་རྩྭ་བཟང་ས་དང་ཆུ་བཟང་ས་དེའི་གོ་སྐབས་རག་ཁ་ལག་ཞིམ་པོ་ཟ་དེའི་གོ་སྐབས་རག་ཡིན་པས་ནས་ངའི་ངོས་ནས་ཕ་གིར་བསྡད། ཁོའི་ངོས་ནས་ཕ་གིར་བསྡད། དེ་འདྲས་བྱས་སོ། ང་རང་ཚོ་གི་བླ་ན་མེད་པའི་དབུ་ཁྲིད་དང་རྒན་རབས་རྒན་པ་ཚོས་ཀྱི་སྐུ་ལས་བསྐྱོན་ཅིང་བཙུགས་བཞག་པའི་གི་ད་ལྟ་ང་རང་ཚོའི་བཙན་བྱོལ་གྱི་གཞུང་འདི་གནས་སྟངས་ག་འདྲས་ཆགས་ཟེར། ང་ལ་སེམས་འཚབ་འདི་འདྲས་བྱུང་ཞེས་བྱས། ཨ་ནི་ཚུར་རྒྱ་གར་ལ་ཡོང་ལོག་ཡོང་འོ་གི་ཅིག་ཡོད་ར་འདུག་བྱས་ཅིང་སེམས་ཤུགས་དང་མ་སོང་ཅིག་དགོས་པ་དང་རྒྱུ་མཚན་འདི་མཐོང་སོང་། ད་དམིགས་བསལ་གྱི་ད་ལོའི་འོས་བསྡུ་ནང་ལངས་ཅིང་གཞོན་སྐྱེས་ཀྱི་འབོད་སྒྲ་ཅིག་འབོད་དགོས་པ་འདི་མཐོང་སོང་། འདི་དང་མཉམ་དུ་ད་གིན་ཆོས་སྐྱིད་ལགས་དང་དེ་འབུམ་རམས་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་བྱས་བྱས། ཨ་ནི་གལ་སྲིད་སོ་སོ་བཙན་བྱོལ་འདི་ག་རྐུབ་བཀྱག་དེ་ཚོའི་སྒང་ལ་སླེབས་སོང་ན། ཨ་ནི་རྒྱ་ནག་མགོ་ཚོས་པའི་ཐོག་ནས་ཨ་ནི་ཅིག་སྲིད་ཇུས་སྒྲིག་ཡ་རེད། ལས་འགུལ་སྤེལ་ཡ་རེད། འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ཡ་རེད། དེ་ཚོ་ལ་ཅིག་ང་ཚོས་ཀྱི་ཅིག་གསར་འགོད་དེ་ཚོའི་མདུན་ལ་བོད་ནང་བོད་མི་ཚོ་སྡུག་པོ་བཏང་གི་ཡོད་རེད། སྡུག་པོ་བཏང་གི་ཡོད་རེད་ཞེས་གཅིག་པུ་ལབ་པ་ཙམ་མིན་པ། སྡུག་པོ་ག་འདྲས་བཏང་གི་འདུག་དཔེ་ཆ་བཞག་ན་ད་ལྟ་ཁ་སང་འདུག་ཞེས་ང་རང་ཚོས་ཀྱི་ད་བཙན་བྱོལ་ནང་ལ་དེ་ཞེ་དྲག་ཞེ་དྲག་འགྲོ་མ་སོང་། ད་ལྟ་དེ་སྨར་ཁམས་ཀྱི་ཕྱོགས་དེ་ལ་ཨ་ནི་རྒྱ་མི་གིས་ཆུ་མཛོད་ཆེན་པོ་ཞིག་བརྒྱབ་བྱས་རི་ཁོ་རང་མར་ཉེར་བྱས་ཅིང་ད་བེད་ཁོ་རང་བོད་ཀྱི་ས་དེ་ཚོ་རྒྱ་མིས་ག་འདྲས་བཤིག་འདུག་ད་དེ་འདྲས་ཡོང་སྟངས་ཡོང་ལུགས་ག་འདྲས་རེད། ག་འདྲས་ཡོང་གི་ཡོད་རེད། ས་ཆ་དེར་འཛུགས་སྐྲུན་ག་རེ་བྱེད་དགོས་རེད། འཛུགས་སྐྲུན་དེའི་དམིགས་ཡུལ་ག་རེ་རེད། དེ་གའི་ཞིབ་ཅིང་ཕྲ་བ་ཅིག་རྒྱལ་སྤྱིའི་སྤྱི་ཚོགས་དང་ཨ་ནི་བཙན་བྱོལ་བོད་མི་ཚོའི་ནང་ཁོག་ཅིག་ཏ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 ག་བླུགས་བྱས་ཅིག་ཨ་ནི་ཅིག་འཆར་གཞི་ཡོད་པའི་ཐོག་ནས་དོན་དག་མགོ་ཚོས་པའི་ཐོག་ནས་དེ་འདྲས་བྱས་ཅིག་ལས་ཀ་སྤེལ་ཐུབ་ཡས་ཀྱི་སོ་སོ་ཡིན་ན་ཅིག་ད་ལྟ་བར་དུ་ལ་ཨ་ནི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་འོག་ལ་ཨ་ནི་བཙན་བྱོལ་བོད་གཞུང་གི་བཀའ་དྲིན་རེད། ད་ལྟ་བར་དུ་རྒན་རབས་རིམ་པ་ཚོས་ཀྱི་སྐུ་ལས་བསྐྱོན་པའི་བཀའ་དྲིན་རེད། ཡང་སྒོས་སོ་སོ་ཡིན་ན་TCV་ནས་སློབ་སྦྱོང་བྱས་ཅིང་སློབ་སྦྱོང་བྱེད་ཡ་རག་པའི་བཀའ་དྲིན་རེད། དགེ་རྒན་རྣམ་པའི་བཀའ་དྲིན་བྱས་ཅིང་ད་ལྟ་བར་དུ་ཅིག་སློབ་སྦྱོང་ཡིན་ནའི་ལས་ག་ལ་གང་འཚམ་ཐོབ་ཡ་གི་ཅིག་གོ་སྐབས་རག་སོང་རེད་བ། ཅིག་སོ་སོ་སྒེར་རབས་བྱས་ན་ཅིག་བོད་ཡིག་རེད། ཨིན་ཇི་རེད། རྒྱ་ཡིག་ཅིག་སྐད་ཡིག་གསུམ་གྱི་ཐོག་ལ་ནི་ཅིག་རང་རྐྱ་འཕེར་བའི་གི་ཅིག་སུ་དང་བསྡུར་ནས་ལས་ག་ལ་གང་འཚམ་འགྲིག་བསྡད་ཡོད་ཀྱི་ཅིག་གོ་སྐབས་ཅིག་རག་བསྡད་ཡོད་ར། འོ་འདི་གས་ཅིག་སོ་སོས་ཀྱི་ག་རེ་མཁས་དབང་དགེ་འདུན་ཆོས་འཕེལ་གསུངས་པ་ནང་བཞིན་རང་སྡེའི་རིགས་ལ་ཞེན་པ་དཀར་པོའི་མདངས། རང་བྱུང་སྙིང་གི་དབུས་ལ་གནས་པ་དེ། རང་ཡུལ་ཁ་བ་ཅན་གྱི་རྗེ་འབངས་ལ། རང་གི་ནུས་པས་སྲི་ཞུ་ཅུང་ཟད་སྒྲུབ་ལབ་སོ། ད་རྡོག་རྡོག་ཅིག་དུང་ཕྲུག་འོ་མས་གསོས་པ་དེ་དགྲ་ཆུ་སྲིན་གྱི་སྒང་ལ་རྒྱབ་ལབ་ནང་བཞིན་བྱས། དེ་འདྲའི་གོ་སྐབས་ཅིག་བེད་སྤྱོད་བཏང་ཡ་དང་ཞབས་འདེགས་ཞུ་ཡས་ཀྱི་དུས་ཚོད་ཅིག་སླེབས་ཤག་བསམ་གྱི་དེ་རིང་འདིར་ལངས་ཀྱི་ཡོད་ཞུ་ཡས། ད་དེ་རིང་ངས་འདི་ནས་སོ་སོ་རང་ཉིད་ཀྱི་ངོ་སྤྲོད་མདོར་བསྡུས་ཅིག་དང་། ཨ་ནི་ངའི་སློབ་སྦྱོང་གི་བརྒྱུད་རིམ་དང་། ཨ་ནི་ཅིག་ཤེས་ཡོན་དང་འབྲེལ་བའི་གི་ཡང་ང་རང་གི་ཉམས་མྱོང་ག་འདྲས་ཅིག་ཡོད། དེ་ནས་ང་སྐབས་18པའི་མདོ་སྟོད་སྤྱི་འཐུས་འོས་མི་ལངས་དགོས་པའི་རྒྱུ་མཚན་ལ་དམིགས་ཡུལ་ག་འདྲ་ཅིག་དང་ནི་ད་ཅིག་རྒྱུ་མཚན་ག་འདྲ་ཅིག་དེ་ནས་ལངས་ཀྱི་ཡོད། འོ་དེ་རོབ་ཙམ་ཅིག་ཞུ་ཆོག་པ་ཞིག་བྱས་ཡིན། ཨ་ནི་ངའི་མིང་འདྲ་ཞིག་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་མཚན་ཆོས་སྐྱིད་འམ་ཡང་ན་ག་རྒྱ་ཆོས་སྐྱིད་ལབ་ཡོད། ངའི་ཕ་ཡུལ་འདྲ་ཞིག་ཡིན་ན་མདོ་ཁམས་ནག་ཆུ་ཨ་མདོ་རྫོང་གི་ཡིན་ང་། ཨ་ནི་ད་ང་འདྲ་ཞིག་ན་སློབ་ཆུང་ལོ་གསུམ་འདི་ཨ་མདོ་རྫོང་གི་སློབ་ཆུང་རང་བྱས་རེད། དེ་ནས་སློབ་འབྲིང་ལོ་གསུམ་དང་མཐོ་འབྲིང་ལོ་གསུམ་དེ་ནག་ཆུ་གྲོང་ཁྱེར་སློབ་འབྲིང་དང་མཐོ་འབྲིང་དེ་བྱས་པ་ཡིན། དེ་ནས་འཛིན་རིམ་12འདི་ནི་མཐོ་རྒྱུགས་སྐབས་སུ་ང་ལྷ་ས་གྲོང་ཁྱེར་དགེ་འོས་སློབ་ཆེན་ལ་ལོ་གསུམ་བྱས་རེད། དེ་ནས་ཚར་ནས་ང་2009ནས་རྒྱ་གར་ལ་བཙན་བྱོལ་འབྱོར་རེད། དེ་ནས་ཤེས་རབ་དགའ་ཚལ་སློབ་གླིང་དུ་བོད་ཀྱི་ལོ་རྒྱུས་གཙོ་བོ་བྱས་པའི་སྒང་ནས་སློབ་སྦྱོང་བྱས། དེ་ནས་དགའ་ལྡན་གཞོན་ནུ་ནང་བསྟན་སློབ་གཉེར་ཁང་གི་ངའི་ཁང་དུ་ངའི་ལོ་རྒྱུས་དང་སྙན་ངག་ཨ་ནི་བོད་ཀྱི་བརྡ་སྤྲོད་རིག་པ་བཅས་ཀྱི་ཅིག་བསྐྱར་སྦྱོང་བྱས་པའི་ཐོག་ནས་གཙོ་བོ་དེའི་ལྷག་པར་དུ་ཨ་ནི་བོད་ཀྱི་ནང་དོན་རིག་པའི་ཐོག་ལ་ལོ་15ཙམ་སློབ་སྦྱོང་བྱས་ཡོད་རེད། དེ་ཨ་ནི་གཞིར་བཞག་པའི་ཐོག་ནས་ང་རང་གི་ཅིག་ད་ཤེས་ཡོན་གྱི་རིམ་པ་དང་ཤེས་ཡོན་གྱི་བརྒྱུད་རིམ་དེ་གཙོ་བོ་རུ་བརྩི་གི་ཡོད། དེ་ནས་ང་ད་ཤེས་ཡོན་གྱི་ཉམས་མྱོང་འདྲ་བོ་དང་སློབ་སྦྱོང་ཉམས་མྱོང་འདྲ་བོ་ག་རེ་ལབ་ན་ཅིག་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་ སྐབས་གསུམ་བཞི་དེ་འདྲའི་ཨ་ནི་དཔྱད་རྩོམ་སྒྲོག་སྦྱང་བྱས་ནས་བཅར་མྱོང་བ་གཅིག་དང་། ས་རཱ་བོད་ཀྱི་ཨ་ནི་བོད་རིག་པའི་བགྲོ་གླེང་ལ་ཨ་ནི་ཐེངས་མ་གཉིས་གསུམ་དེ་འདྲའི་གི་དཔྱད་རྩོམ་སྒྲོག་སྦྱང་བྱས་ནས་འགྲོ་མྱོང་གི། དེ་ནང་བཞིན་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་བོད་ཀྱི་ཉམས་ཞིབ། བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་ཐེངས་དེ་འདྲ་ཡང་ཁ་ཤས་བཅར་མྱོང་ནས་ཨ་ནི་དེ་ལ་དཔྱད་རྩོམ་སྒྲོག་སྦྱང་བྱས། ཨ་ནི་དེ་འདྲ་ཅིག་ཨ་ནི་ཤེས་ཡོན་གྱི་ཉམས་མྱོང་ལབ་དགོས་པ་དེ་འདྲ་ཞིག་རེད། དེ་ནས་ད་ལྟའི་ཆ་འདྲ་བ་ཡིན་ན་ད་2022ནས་ད་ལྟ་བར་དུ་ང་ནོར་གླིང་མཐོ་སློབ་ཀྱི་དགེ་རྒན་བྱས་རེད། ཨ་ནི་ད་ད་ལྟའི་ཆ་འདྲ་ཅིག་ཡིན་ན་ང་ནོར་གླིང་འཛིན་སྐྱོང་ནང་ལ་ལས་ཀ་བྱེད་ཀྱི་ཡོད་རེད། འོ་དེ་འདྲ་ཞིག་ཡིན། དེ་ངས་ང་རང་གི་ངོ་སྤྲོད་དང་ཤེས་ཡོན་གྱི་བརྒྱུད་རིམ་དེ་བྱས། ད་ང་མདོ་སྟོད་སྤྱི་འཐུས་འོས་མི་དེ་སྐབས་18མདོ་སྟོད་སྤྱི་འཐུས་འོས་མི་དེ་ང་དམིགས་ཡུལ་ག་འདྲ་ཞིག་བཟུང་ནས་ལངས་ཀྱི་ཡོད་ཟེར་ན། ངས་དོན་ཚན་གསུམ་བཟུང་ནས་ལངས་ཀྱི་ཡོད། དེ་འདྲ་བ་ཞིག་ཡིན་ན་དང་པོ་དེ། བོད་ཀྱི་སྐད་ཡིག་དར་སྤེལ་དང་རྒྱུན་འཛིན་བྱེད་ཐུབ་པ། གཉིས་པ་དེ་རྒྱ་ནག་གི་ཆབ་སྲིད་ལ་དབྱེ་ཞིབ་ཀྱི་ནུས་པ་འདོན་ཐུབ་པ། གསུམ་པ་དེ་ན་བོད་ནང་གི་གནས་སྟངས་རྒྱལ་སྤྱིའི་སྡིངས་ཆ་ལ་གླེང་སློང་བྱེད་ཐུབ་པ་ཞེས་པའི་དོན་ཚན་གསུམ་གཞིར་བཞག་པའི་སྒང་ནས་ང་མདོ་སྟོད་སྤྱི་འཐུས་འོས་མི་ལངས་ཀྱི་ཡོད་ཞུ་ཡ་ཡིན། དེ་ནས་ད་བོད་ཀྱི་སྐད་ཡིག་དང་དར་སྤེལ་རྒྱུན་འཛིན་བྱེད་ཐུབ་པ་ལབ་ཡ་དེ་ག་འདྲ་ཞིག་ལ་ཟེར་གྱི་ཡོད། ད་ཁྱོད་བོད་ཀྱི་སྐད་ཡིག་དང་རྒྱུན་འཛིན་དར་སྤེལ་ག་འདྲ་ཅིག་ནས་བྱེད་ཀྱི་ཡིན་ལབ་ཡོད་ན། ད་ང་ཚོ་མི་རིགས་གཅིག་གི་ཤི་གསོན་གྱི་རྩ་བ་དང་འགག་རྩ་དེ་སྐད་ཡིག་ལ་ཐུག་ཡོད་རེད་ཟེར་བ་ནང་བཞིན། ང་རང་ཚོ་བོད་མི་རིགས་ཀྱི་ཅིག་ད་ཤི་གསོན་གྱི་འགག་རྩ་ཡིན་ན་ད་གནས་དང་མ་གནས་ཀྱི་ད་གཙོ་བོ་དེ་ང་རང་ཚོ་སྐད་ཡིག་ལ་ཐུག་ཡོད་རེད། ད་ཐུག་ཡོད་ཙང་ཨ་ནི་ང་རང་འདྲ་བོ་ཅིག་ན་ཆུང་ལོ་6ནས་འགོ་འཛུགས། ཨ་ནི་ད་ལྟ་བར་དུ་ཨ་ནི་ཅིག་སློབ་གྲྭ་དང་སློབ་སྦྱོང་སློབ་གྲྭ་འགྲིམ་ད་བོད་ཀྱི་སྐད་ཡིག་དང་ཁ་བྲལ་མ་མྱོང་གི་དེ་འདྲ་ཞིག་ཡིན་ཙང་། ཨ་ནི་དེའི་ཐད་ལ་ཨ་ནི་ལོ་མང་རིང་གི་སློབ་སྦྱོང་བྱས་ཙང་ཉམས་མྱོང་དང་ཨ་ནི་རྒྱུས་མངའ་དང་རྒྱུན་འཛིན་བྱས་ཡོད་པ་ཞིག་དང་། ཨ་ནི་བརྒྱུད་སྤེལ་བྱས་ཡོད་པ་ཞིག་དང་དེ་འདྲ་ཅིག་ཡིན་དུས། དེའི་སྒང་ནས་ངེད་ཀྱིས་ང་རང་གི་སློབ་སྦྱོང་བྱས་པའི་གི་བརྒྱུད་རིམ་ལ་བརྟེན་ནས་གཞིར་ཆགས་པའི་སྒང་ནས་ཨ་ནི་ང་ཚོ་ད་བོད་ཀྱི་སྤྱི་ཚོགས་ནང་གི་ན་གཞོན་མང་པོ་ཅིག་ལ་ངས་མི་རིགས་ཀྱི་ལ་རྒྱ་བྱས། ཨ་ནི་སྐད་ཡིག་ལ་ཞེན་པ་བྱས། ཨ་ནི་རྒྱལ་ཞེན་གྱི་བསམ་བློ་དེ་གོང་མཐོར་དུ་གཏོང་ཐུབ་པ་ཅིག་བྱེད་རྒྱུ་དང་དེ་དམ་བཅའ་ཡིན། དེ་གི་ཆ་ནས་ངས་ཨ་ནི་བོད་ཀྱི་སྐད་ཡིག་དང་དར་སྤེལ་རྒྱུན་འཛིན་བྱེད་ཐུབ་ཀྱི་ཡོད་ལབ་ཡ་དེ་ངས་དེའི་སྒང་ནས་སྐད་ཆ་བཤད་ཀྱི་ཡོད། དེ་ནས་ད་རྒྱ་ནག་གི་ཆབ་སྲིད་ལ་དབྱེ་ཞིབ་བྱེད་ཐུབ་པའི་གི་ནུས་པ་ཡོད་ལབ་ཡ་དེ་རེད། ད་ང་འདྲ་ཅིག་ཡིན་ན་སྤྱིར་བཏང་ར་ད་བོད་དོན་འཐབ་རྩོད་བྱེད་པ་ལ་ངེས་པར་དུ་ཡིན་ན་རྒྱ་ནག་གི་ཆབ་སྲིད་ལ་དབྱེ་ཞིབ་བྱེད་དགོས་ཡོད། ད་ང་ཚོ་བོད་དོན་འཐབ་རྩོད་བྱེད་དུས་སྐབས་སུ་ཡིན་གཅིག་མིན་གཅིག་རྒྱ་ནག་གི་ཆབ་སྲིད་དེ་འགྲོ་སྟངས་ག་འདྲ་རེད་ཤག་འགྱུར་འགྲོས་ག་འདྲ་བྱེད་ཀྱི་འདུག་ཆབ་སྲིད་ཀྱི་གནས་བབ་ད་ལྟ་ག་འདྲ་ཆགས་ཀྱི་འདུག་སྔོན་མ་དང་ད་ལྟ་བསྡུར་ན་ག་འདྲའི་གི་ཁ་ཕྱོགས་འགྱུར་གྱི་འདུག་ལབ་ཡ་དེ་ང་ཚོ་དབྱེ་ཞིབ་བྱེད་དགོས་ཡ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་ཡིན་དུས་ད་དེ་དབྱེ་ཞིབ་བྱེད་པ་ལ་རྒྱ་ཡིག་དང་རྒྱ་སྐད་ཤེས་ན་ཡང་ཁོ་རང་དམིགས་བསལ་གྱི་ཕན་ཐོགས་རྒྱུ་ཅིག་ཡིན་ན། ཨ་ནི་ཕ་གི་ནས་དངོས་སུ་ག་རེ་སྐད་བསྒྱུར་མི་དགོས་པ་དངོས་སུ་ག་རེ་ལབ་ཀྱི་འདུག་དངོས་སུ་ཁོ་རང་ཚོ་བསམ་གྱི་ནང་ནས་ག་རེ་ལབ་ཀྱི་འདུག་ཨ་ནི་དངོས་སུ་ད་རྒྱ་ནག་དམར་པོའི་གཞུང་གི་ཨ་ནི་མི་སྣ་གིས་ག་འདྲའི་སྐད་ཆ་བཤད་ཀྱི་འདུག་དེ་དངོས་སུ་གོ་ཙང་ཨ་ནི་དབྱེ་ཞིབ་བྱེད་ཐུབ་པའི་གི་ནུས་པ་དེ་ཨ་ནི་རྒྱ་ཡིག་རྒྱ་སྐད་སྒང་ནས་དབྱེ་ཞིབ་བྱེད་པའི་ནུས་པ་ཡོད་ན་དེ་ལ་ཡང་དམིགས་བསལ་གྱི་ནུས་པ་ཞིག་མཐོང་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཡིན་ཙང་ང་རང་འདྲ་ཞིག་ན་ལོ་མང་རིང་ལ་ཨ་ནི་རྒྱ་ཡིག་རྒྱ་སྐད་སློབ་སྦྱོང་བྱས་རེད། དེ་ནས་ཀྱང་ང་དེ་ལ་རྒྱུས་མངའ་ཡང་ཡོད་ཙང་ཨ་ནི་དེ་འདྲ་ཞིག་ལ་དབྱེ་ཞིབ་བྱེད་ཐུབ་པའི་ནུས་པ་དང་ཨ་ནི་སྤོབས་པ་དང་ཤེས་ཚད་ང་རང་གི་ངོས་ནས་ཡོད་བསམ་གྱི་ཡོད་ཙང་ཨ་ནི་ངས་རྒྱ་ནག་གི་ཆབ་སྲིད་ལ་དབྱེ་ཞིབ་བྱེད་ཐུབ་པའི་ནུས་པ་འདོན་ཐུབ་པ་ལབ་ནས་དེ་ག་ནས་ངས་འབོད་ཚིག་གཉིས་པ་དེ་དེ་ཡིན། ད་གསུམ་པ་དེ་ན་བོད་ནང་གི་གནས་སྟངས་རྒྱལ་སྤྱིའི་སྡིངས་ཆ་ལ་གླེང་སློང་བྱེད་ཐུབ་པ་ལབ་གསུམ་པ་དེ་རེད། ད་དེ་ལ་ག་འདྲ་ཞིག་ལབ་ཀྱི་ཡོད་ལབ་ན། ད་ང་ཚོ་བོད་སྤྱི་པའི་མི་གཅིག་འཐུས་མི་གཅིག་ཡིན་ཕྱིན་ཡང་ན་བོད་པ་གཅིག་ཡིན་ཕྱིན་ཆད་ལ་ང་རང་ཚོ་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བཤད་དགོས་པ་དང་གླེང་དགོས་པ་དེ་ཧ་ཅང་གལ་ཆེན་པོ་མཐོང་གི། དེ་མ་ཚད་ང་ཚོ་ད་བོད་སྤྱི་པའི་གི་འཐུས་མི་གཅིག་ཆགས་སོང་ན་ཨ་ནི་བོད་ནང་གི་གནས་སྟངས་དེ་ག་འདྲ་བྱུང་གི་ཡོད་ག་འདྲ་སླེབས་ཡོད་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བཤད་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་ང་རང་འདྲ་ཅིག་ཡིན་ན་ད་ཅིག་བོད་ནང་དུ་སྐྱེས། བོད་ནང་དུ་འཚར་ལོངས་བྱུང་། ཨ་ནི་བོད་ནང་གི་སློབ་སྦྱོང་བརྒྱུད་རིམ་ཆ་ཚང་བྱས་ནས་སླེབས་ཡོང་དུས་བོད་ནང་གི་གནས་སྟངས་ག་འདྲ་ཅིག་ཡིན། བོད་ནང་གི་བོད་མིའི་ཚོར་བ་ག་འདྲ་ཅིག་ཡོད། བོད་ནང་གི་བོད་མི་ཚོ་གི་སེམས་ཚོར་ག་འདྲ་ཅིག་བྱེད་ཀྱི་ཡོད། བོད་ནང་ལ་འགྲོ་བ་མིའི་ཐོབ་ཐང་ཡོད་མེད། བོད་ནང་ལ་ཨ་ནི་ད་ལྟའི་ཆ་ལ་དཀའ་སྡུག་ག་འདྲ་ཞིག་མྱོང་བསྡད་ཡོད། རྒྱ་ནག་དམར་པོ་གཞུང་གིས་ག་འདྲ་ཞིག་ད་གནོད་འཚེ་གཏོང་གི་ཡོད། དེ་ཚང་མ་ང་རང་གི་ལུས་ཐོག་ནས་རྒྱུས་མངའ་དང་བཅས་ཏེ་ཨ་ནི་ཡོད་ཙང་ངས་དེའི་གནས་ཚུལ་ལ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་གླེང་ཕོད་པ་ཅིག་དང་གླེང་ཐུབ་པ་ཅིག་དང་གླེང་འོས་པ་ཅིག་རེད་བསམ་གྱི་ཡོད། དེ་མ་ཚད་ང་རང་རང་ཉིད་འདྲ་ཞིག་ཡིན་ན་2009ལོ་ཆབ་སྲིད་ཀྱི་དཀའ་ངལ་འཕྲད་ནས་རྒྱ་ནག་ནས་ད་བོད་ནས་རྒྱ་གར་ལ་བཙན་བྱོལ་དུ་འབྱོར་དགོས་པ་གི་གནས་བབ་ཅིག་ཆགས་བསྡད་ཡོད་ཙང་ངས་དེ་ང་རང་དངོས་སུ་མྱོང་བསྡད་ཡིན་ཙང་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ང་རང་གིས་དེ་བཤད་ཐུབ་པའི་ནུས་པ་དང་ཨ་ནི་སྤོབས་པ་དང་འོས་འགན་ཅིག་ལ་ཆགས་བསྡད་ཡོད་ཙང་ཨ་ནི་ངས་དེ་རིང་དེ་འབོད་ཚིག་གསུམ་པ་དེ་བོད་ནང་གི་གནས་སྟངས་དེ་རྒྱལ་སྤྱིའི་སྡིངས་ཆ་ལ་གླེང་སློང་བྱེད་ཐུབ་པ་ལབ་ཡི་འབོད་ཚིག་གསུམ་དེ་ཡིན། ད་དེ་ཡིན་ན་དེ་ངའི་འབོད་ཚིག་གསུམ་དེ་གཞིར་བཞག་པའི་སྒང་ནས་ཨ་ནི་ང་ད་ཐེངས་སྐབས་18པའི་མདོ་སྟོད་སྤྱི་འཐུས་འོས་མི་དེ་ཨ་ནི་དེ་བཞིན་ནས་ལངས་ཡག་གི་ཐག་བཅད་པ་ཡིན། ངའི་མིང་ལ་བསོད་ནམས་སྟོབས་རྒྱལ་ཟེར་གྱི་ཡོད། ཨ་ནི་ད་ལྟ་རྡ་རམ་ས་ལ་ལ་བོད་གནས་ལྟ་ཞིབ་ཁང་ནང་ལ་ཉམས་ཞིབ་བྱས་ནས་ཨ་ནི་དུ་ལོ་8ལྷག་ཙམ་འགྲོ་སོང་ད་ལྟ་བྱེད་བཞིན་པ་ཡིན། ཨ་ནི་སོ་སོ་ད་ལྟ་བོད་མི་མང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་2026གི་འོས་བསྡུ་ཆེན་མོ་ནང་ལོགས་ལ་སྤྱིར་བཏང་དབུས་གཙང་གི་འོས་མི་ཁོངས་སུ་ཨ་ནི་ཆ་ཤས་ལེན་ཡག་གི་ཨ་ནི་གསལ་བསྒྲགས་དེ་ད་རིང་འདི་བརྒྱུད་ནས་ཞུ་ཡ་ཡིན། ཨ་ནི་གསལ་བསྒྲགས་འདི་བརྒྱུད་ནས་ཨ་ནི་གཅིག་ག་རེ་ཞུ་ཡ་ཡིན་ལབ་ན་སོ་སོ་འདི་ནང་ལོགས་ཆ་ཤས་ལེན་དགོས་ཡ་གི་དམིགས་ཡུལ་འདྲ་བོ་ཅིག་དགོས་པ་འདྲ་བོ་ཅིག་དེ་འདྲ་གཉིས་གསུམ་ཅིག་ཆེ་བ་འདྲ་བོ་གཉིས་གསུམ་ཅིག་མར་ཞུས་ན། དང་པོ་དེ་ག་རེ་ལ་ཆགས་ཀྱི་འདུག་ལབ་ན། ཨ་ནི་དམིགས་བསལ་གྱི་ང་ཚོ་མི་ཐོག་དེ་ཨ་ནི་ད་བཙན་བྱོལ་ནས་ལོ་70ལྷག་ཆགས་ཚར་རེད། ཨ་ནི་ང་ཚོའི་མི་ཐོག་འདི་ད་མི་ཐོག་གཞོན་པ་དེ་ཆགས་ཡོད་རེད། མི་ཐོག་རྒན་པ་མང་ཆེ་ཅིག་སོ་སོ་ངོས་ནས་ག་རེ་བྱས་ཡོད་ན་ནུས་པ་ག་རེ་བཏོན་ནས་ལྷག་བསམ་རྣམ་དག་ལས་ཀ་བྱས་ཡོད་རེད། ད་ལྟའི་ཆ་ལ་ད་ང་ཚོ་བོད་པའི་བཤད་སྲོལ་ཅིག་ཡོད་རེད་པ། ཤ་ག་རེ་ལག་ཟས་དཔུང་ལ་ཐུག་ཕ་ཟས་བུ་ལ་ཐུག་ཟེར། ད་ཁོ་མི་ཐོག་རིམ་པས་བྱས་ནས་ཨ་ནི་བོད་ཀྱི་འཐབ་རྩོད་དེ་ཨ་ནི་རྒྱུན་སྐྱོང་བྱེད་དགོས་འདུག་ཨ་ནི་ང་ཚོ་མི་ཐོག་རྒན་པ་གིས་བྱས་པ་དེ་བྱས་ཚར་བ་རེད། ཨ་ནི་ད་ལྟ་མི་ཐོག་གསར་པ་གིས་ད་རྣམ་དཔྱོད་ཞིག་གསར་པ་སྟོན་དགོས་ན་རེད། རྒྱུན་སྐྱོང་བྱེད་དགོས་ན་རེད། གང་ལྟར་འགན་འཁུར་གྱི་རྣམ་པ་ཐོག་ནས་སོ་སོ་དེའི་ཐོག་ཆ་ཤས་ལེན་དགོས་ཞུ་ཡ་ཡིན་རེད་བ། དམིགས་བསལ་གྱི་གཞོན་སྐྱེས་ནང་ལོགས་ལ་ཨ་ནི་ད་འགྱུར་བ་ཤུགས་ཆེན་པོ་ཞིག་དགོས་ཀྱི་ཡོད་པ་དང་། ད་ལྟའི་གནས་སྟངས་ཐོག་ནས་ད་ཅིག་ནུས་པ་དེ་ལྷག་སྟོན་དགོས་ཀྱི་ཡོད་པ་དང་། ད་སྔོན་མ་གི་མི་ཐོག་དང་མ་འདྲ་བ་ཅིག་ག་རེ་ཡོད་ལབ་ན། ཤེས་ཡོན་དང་གོ་སྐབས་མང་པོ་ཅིག་ཨ་ནི་རག་པ་དུས་ཨ་ནི་འདི་གི་ཐོག་ནས་གཞོན་སྐྱེས་མང་པོ་ཅིག་ལངས་དགོས་དུས་སོ་སོ་འདི་ལ་ཡང་ཅིག་དངོས་གནས་ཀྱི་ཡང་སེམས་ཤུགས་སྐྱེ་ཡ་ཅིག་དང་ཆ་ཤས་ལེན་ཡ་འདོད་པ་ཅིག་བྱུང་སོང་། རྒྱུ་མཚན་དང་པོ་འདི་ཡིན་རེད་བ། རྒྱུ་མཚན་གཉིས་པ་འདི་ག་ཆགས་འདུག་ལབ་ན། ད་བར་སྐབས་རྒྱལ་བ་རིན་པོ་ཆེ་གོང་ས་མཆོག་གིས་ད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ནས་ཨ་ནི་ཆབ་སྲིད་ཀྱི་དགོངས་པ་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ད་དགོངས་པ་ཞུས་ནས་ཨ་ནི་བོད་མི་མང་གིས་ད་བདམས་པའི་སྲིད་སྐྱོང་ལ་ཁ་ཐུག་ད་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་ཕུལ་ནས་བྱས་ནས་ལོ་15འགྲོ་རེད། ལོ་15གི་ནང་ལོགས་ལ་ང་ཚོ་གཅིག་ཕྱི་མིག་བྱས་ནས་བལྟ་བས་ན་རེད་བ། ད་ཕྱོགས་གཅིག་ནས་ག་རེ་ཡོད་ལབ་ན་ང་ཚོ་དམངས་གཙོའི་ནང་ལོགས་གོམ་པ་རྒྱག་ཡ་དང་དམངས་གཙོ་གི་ནང་ལོགས་ལ་ད་ཅིག་ཆ་ཤས་ལེན་སྟངས་མང་པོ་ཞིག་ཐོག་ནས་གོ་སྐབས་དང་ཉམས་མྱོང་མང་པོ་ཞིག་བྱུང་བ་རེད། ཕྱོགས་གཅིག་ནས་ཡང་གཅིག་བལྟ་བས་ན་ཉེར་ད་ལོ་10ནང་ལོགས་ལ་ང་ཚོ་དཀའ་ངལ་དམིགས་བསལ་ཅིག་ངོ་ཤེས་པ་ཅིག་ག་རེ་བྱུང་ལབ་ན་ཆོལ་ཁ་དང་འདི་འདྲའི་གི་འཐེན་འཁྱེར་དང་ཡང་ན་ཤོག་ཁག་གི་འཐེན་འཁྱེར་འདི་འདྲའི་གི་རྣམ་པ་མང་པོ་ཞིག་ཐོན་ཡོང་གི་རེད། དམིགས་བསལ་གྱི་འདིའི་ཐོག་ནས་ག་རེ་བྱུང་གི་འདུག་ལབ་ན་གཞོན་སྐྱེས་མང་པོ་ཅིག་བོད་པའི་སྤྱི་ཚོགས་དང་བོད་པའི་གི་འཐབ་རྩོད་ནས་སེམས་ཐག་རིང་དུ་འགྲོ་ཡ་དང་། ཨ་ནི་དེ་འདྲའི་གི་ཐོག་ནས་ཡང་གཅིག་གི་ང་རང་ཚོ་གི་ད་བོད་པའི་གི་འཐབ་རྩོད་དེ་མི་ཐོག་ནས་མི་ཐོག་རྒྱུན་སྐྱོང་བྱེད་དགོས་ན་གཞོན་སྐྱེས་ཚོ་གི་ལ་གཞོན་སྐྱེས་ཚོ་ལ་རྩིས་སྤྲོད་བྱས་ན་གཞོན་སྐྱེས་ཚོ་གི་བོད་པའི་འཐབ་རྩོད་ནས་ཆ་ཤས་ལེན་དགོས་ཀྱི་འདུག་ཨ་ནི་དེ་འདྲའི་ལེན་ཡ་ལ་གནོད་སྐྱོན་འགྲོ་གི་ཡོད་པ་འདྲ་བོ་ཞིག་དང་སེམས་འཚབ་བྱུང་གི་འདུག་རེད་བ། བྱས་ཙང་འདིའི་ཐོག་ནས་ཨ་ནི་སོ་སོ་གི་དེ་འདྲའི་མ་ཡོང་ཡ་ཆེད་དུ་གཞོན་སྐྱེས་མང་མང་ཅིག་ཨ་ནི་དེ་འདྲའི་ཆོལ་ཁ་དང་འཐེན་འཁྱེར་དང་དེ་འདྲའི་གི་ན་ཚ་མེད་པ་དང་དེ་འདྲའི་ལ་དབྱིངས་མེད་པ་དང་དེ་འདྲའི་ནི་ཨ་ནི་ཅིག་གོམ་པ་གསར་བ་ཅིག་རྒྱབ་འདོད་ཡོད་རྒྱུ་ཁག་ལངས་མཁན་མང་པོ་འདུག་དེ་ལ་སོ་སོ་གི་ངོས་ནས་ཡང་དགའ་བོ་བྱུང་མཉམ་དུ་སོ་སོ་དེ་འདྲའི་ཐོག་ནས་ཆ་ཤས་ལེན་དགོས་སུ་རྒྱུ་མཚན་གཉིས་པ་དེ། རྒྱུ་མཚན་གསུམ་པ་དེ་ག་རེ་ཆགས་འདུག་ལབ་ན། ང་རང་འདྲ་བོ་བྱས་ན་ཡུན་རིང་པོ་ནས་ཉམས་ཞིབ་བྱེད་བསྡད་མཁན་ཅིག་དང་ཨ་ནི་བོད་དོན་ལས་འགུལ་ནང་ལ་ཡུན་རིང་པོ་ནས་ད་ཅིག་ལོ་18 ད་18ལྷག་ཙམ་འགྲོ་འདུག་མཐོ་སློབ་ནས་ཅིག་ད་ལྟ་བར་དུ་འདུག་བྱེད་དུས། སོ་སོ་ཡིན་ན་བོད་ནང་ལོགས་གནས་སྟངས་ཐོག་ལ་རྒྱུས་ག་ལ་གང་འཚམ་ཅིག་ཡོད། སོ་སོ་ཉམས་ཞིབ་དེ་དེ་རང་ཆགས་བསྡད་ཡོད། ཨ་ནི་དེ་ཡིན་དུས། ད་ལྟའི་གནས་སྟངས་ལ་ག་རེ་ཆགས་འདུག་ལབ་ན། བཙན་བྱོལ་ནང་ལོགས་ལ་ལས་འགུལ་སྤེལ་མཁན་ཉུང་དུ་འགྲོ་ཡ་དང་། བཙན་བྱོལ་བོད་དོན་ཐད་བོད་ནང་གི་གནས་སྟངས་ཐོག་རྒྱུས་ལོན་བྱེད་མཁན་ཉུང་དུ་འགྲོ་ཡ་དང་། བོད་པའི་གནས་སྟངས་ཐོག་ནས་བོད་ཕྱི་ནང་གཉིས་ལ་ད་གང་ལྟར་གནས་ཚང་ཁྱད་མཚར་ཞིག་གལ་སྲིད་ད་ལྟ་ནས་ཅིག་ང་ཚོས་སྐད་ཆ་བཤད་ཡ་དང་འགན་འཁྱེར་ཡ་མ་བྱས་ན། ལོ་15་16རྗེས་ལ་གནས་ཚུལ་ཁྱད་མཚར་ཆགས་ས་རེད་བསམ་བསམ་འདྲ་བོ་ཅིག་སོ་སོ་ངོས་ནས་ལྟ་ན། བྱས་ཙང་འདི་གི་ཐོག་ནས་ཨ་ནི་སོ་སོ་ཡིན་ནའི་གོ་སྐབས་དང་ད་ལྟ་བར་སློབ་སྦྱོང་དང་ལས་འགུལ་མང་པོ་ཞིག་ཐོག་ནས་ཉམས་མྱོང་ག་ལ་གང་འཚམ་ཅིག་ཡོད་དུས། སོ་སོ་གིས་བྱེད་ཐུབ་ད་ཅིག་གོ་སྐབས་བྱུང་བས་ན་སོ་སོ་ངོས་ནས་ད་བྱེད་ཀྱི་ཡིན་ཟེར་ནས་ཨ་ནི་དེ་འདྲས་ལངས་ཡ་ཐག་ཆོད་ཡིན། ད་ང་རང་ཚོའི་གི་དཀའ་ངལ་ད་ཚང་མ་གཅིག་པ་གཅིག་རྐྱང་རེད་དོ། ཕ་གིའི་ནང་ལ་དུམ་བུ་གཉིས་ཆགས་བྱས་བྱས། ཆོལ་ཁ་གི་དང་ཆོལ་ཁ་གི་འཐེན་འཁྱེར། འདི་ནས་ཅིག་ཡོད་ར་བ། ཁོའི་ཕྱོགས་གཏོགས་དང་ངའི་ཕྱོགས་གཏོགས་ཀྱི་དེའི་དཀའ་ངལ་དེ་རེད་དོ། དེ་ང་རང་ཚོས་ཡིན་གཅིག་མིན་གཅིག་སེལ་དགོས་དོ། ད་དེ་སེལ་དགོས་ཀྱི་འདུག་ཞེས་ཁ་ནས་ལབ་བཞག་པ་འདྲ་ཡ་རེད་མི་འདུག་དང་པོ་དེ་སོ་སོ་སྒེར་གྱི་སྒང་ནས། སྒེར་གྱི་སྒང་ནས་ག་འདྲས་སེ་འགོ་བཙུགས་ན། ད་ལྟ་རང་ནས་སོ་སོ་དེ་སྤྱི་འཐུས་ཀྱི་འོས་མི་ལངས་པའི་དུས་ཚོད་ནས་རང་ཅིག་འོ་ང་འོ་ཅིག་ལྟ་བ་ལངས་ཕྱོགས་ག་འདྲ་ཅིག་དང་མི་ག་འདྲ་ཅིག་སླེབས་ཀྱི་ཡོད་ན་སོ་སོ་དེ་ག་སྡིངས་ཆ་གཅིག་གི་ཁ་ལ་བསྡད་བྱས་ཅིག་སྐད་ཆ་བཤད་དགོས་པ། ཨ་ནི་གང་ཡིན་ཟེར་མོ་རང་ནས་ནི་བསམ་ཚུལ་ལོགས་ཀ་ཡོང་གི་རེད། ང་ལ་ནི་བསམ་ཚུལ་ལོགས་ཀ་ཡོང་ནས་ཁོ་རང་ནས་ནི་བསམ་ཚུལ་དང་ལངས་ཕྱོགས་ལོགས་ཀ་རེད། དེ་འདྲས་ཅིག་ཡོང་སྲིད་པ་དང་ཡོང་ཆོག་པ་དང་དེ་འདྲས་ཞུ་ར། དེ་འདྲས་ཀྱི་ཅིག་དམིགས་བསལ་གྱི་མ་འོངས་པ་ལ་ང་རང་ཚོའི་བོད་མི་རིགས་འདི་མཉམ་རུབ་ཀྱི་ཐོག་ནས་འཆམ་མཐུན་གྱི་ཐོག་ནས་ཅིག་བོད་རྒྱལ་ཁབ་འདི་ཅིག་ཡར་ལ་ཅིག་སླར་གསོ་བྱེད་དགོས་ཀྱི་འདུག་བསམ་བྱས་ཅིག་རང་ཡུལ་བོད་གངས་ཅན་ལྗོངས་ལ་ལོག་འགྲོ་དགོས་ཀྱི་འདུག་བསམ་ན། ང་རང་ཚོ་ཨོ་ཁེ་ཕར་ཚུར་ལ་བསྟུན་ཤེས་བྱེད། གུ་ཡངས་བྱེད། ཕར་ཚུར་གུས་བརྩི་བྱེད་ཅིང་ཤེས་མི་ཤེས། ཨོ་དེ་གས་ང་རང་ཚོ་ཁ་ནས་བེར་ཁོ་ར་ཕ་གི་གི་མང་པོ་ཞེ་པོ་ཅིག་བྲིས་ཤར། ད་ལྟ་དེ་གི་འོས་བསྡུའི་གསལ་བསྒྲགས་ཀྱི་པོ་སི་ཊར་ག་འདྲ་བེར་ག་རེ་མཐུན་སྒྲིལ་དང་མཉམ་རུབ་ཡིན་ན་ཅིག་ཞེ་པོ་ཅིག་བྲིས་ཤར། ཡིན་ནའི་ལས་དེའི་སྒང་སླེབས་དུས་ཨོ་ང་ཁོ་མཉམ་པོ་སྡིངས་ཆ་གཅིག་སྒང་བསྡད་ཐུབ་ས་མ་རེད། ཁོ་བས་དེ་ལ་ང་མོས་མཐུན་མེད། ང་ཁོ་ཐུག་འདོད་མེད། དེ་འདྲའི་རྐྱང་རྐྱང་བཤད་ཀྱིན་འགྲོ་གི་འདུག་དེ་འདྲའི་མེད་པ་ཅིག་སོ་སོའི་གི་ད་ལྟ་ནས་འགོ་བཙུགས་བྱས་ཨོ་ཁེ་ལྟ་བ་ལངས་ཕྱོགས་ག་རེ་ཡིན་ན་ཕེབས་རོགས་བྱེད། ང་ཚོ་མཉམ་དུ་སྐད་ཆ་བཤད་དགོས། ང་རང་ཚོའི་ངོས་ནས་ཕལ་ཆེར་རྣམ་པ་ཚོས་དྲན་ཡོང་གི་རེད། ཉིས་སྟོང་འདི་ག་ཅིག་གི་11་གི་དེ་འོས་བསྡུ་རོགས་བཅུ་གི་འོས་བསྡུའི་སྐབས་དེར་སྲིད་སྐྱོང་གི་འོས་མི་གསུམ་འདི་གའི་དེ་ནས་མར་མོ་ཊ་གཅིག་སྒང་ལྡི་ལིར་མར་ཕེབས་ཐུབ་དགོས་རེད། ད་སྡིངས་ཆ་གཅིག་སྒང་དེ་སྐད་ཆ་བཤད་ཐུབ་དགོས་རེད། ད་དེ་སྡིངས་ཆ་གཅིག་སྒང་སྐད་ཆ་དེ་ཡིན་བྱས་བེད་ཁོ་མོ་ཊ་གཅིག་སྒང་ད་མཉམ་རུབ་གང་ཡིན་ཟེར་པེ་ཤ་ཡི་བེད་ཁོ་རུ་འགྲོ་སོང་ཆུང་བ་བྱས། ཕར་ཚུར་མི་སུ་ཕར་ཚུར་མ་ཐག་སེ་གུས་བརྩི་ཙམ་མ་བྱས་མིག་དཔེ་བཟང་པོ་ཞིག་ད་ང་རང་ཚོས་ཅིག་ལོ་1000་2000་སྔོན་གྱི་ལོ་རྒྱུས་མ་རེད། ད་དེ་ལོ་བཅུ་གྲངས་སྒང་གི་སྐད་ཆ་རེད། དེ་འདྲས་ཀྱི་གནང་ཐུབ་ཡས་ཀྱི་སྔོན་མ་གི་ང་རང་ཚོའི་གི་དུས་ཚོད་ཐུང་ཐུང་ནང་དེ་འདྲས་བྱུང་ཡོད་རེད། འོ་འདི་འདྲས་ཀྱི་ད་ང་རང་ཚོའི་གི་མི་རབས་གསར་པ་དེ་ཚོས་གི་དེ་བྱེད་དགོས་ཀྱི་འདུག་འོ་འདི་བྱས་ན་སོ་སོ་རང་ཉིད་རབ་ཅིག་ད་རེས་འདིར་ཁོས་རྣམ་པ་ཚོས་ཕེབས་པ་ཡང་བསྐྱར་ཐུགས་རྗེ་ཆེ་ཞུ་གི་ལ། མ་འོངས་པ་ལ་ཡིན་ནའི་ཅིག་ས་ཆ་གཞན་པ་ཅིག་རྒྱ་གར་ལྷོ་ཕྱོགས་རེད། ཡང་ན་ཅིག་བྱང་ཕྱོགས་རེད། ག་བ་ཡིན་ནའི་ཅིག་དེ་འདྲས་ཀྱི་ཅིག་ཕ་འོས་མི་སུ་ལངས་ཀྱི་ཡོད་ནའི་ཁོང་རྣམ་པ་ཚོ་སོ་སོ་ངོས་ནས་ཅིག་ག་རེ་ལབ་དགོས་རེད། གི་ལྷག་བསམ་རྣམ་དག་ཐོག་ནས་འབྲེལ་བ་ཞུས་ཅིག་ང་རང་ཚོས་དེ་འདྲས་ཀྱི་ཅིག་མང་དེ་འདྲས་སྤེལ་ཐུབ་ཡས་ཀྱི་དེ་ཡིན་སོང་། དེ་འདྲས་བྱས་སོང་ཨ་ནི་དངོས་གནས་ཀྱི་མི་རབས་གསར་པ་ལ་སེམས་ཤུགས་སྤར་ཡས་ཅིག་ང་ནི་བྱ་སྤྱོད་ཀྱི་ཐོག་ནས་བྱེད་དགོས་ཡས་ཅིག་མཐོང་གི་འདུག་ར། འདི་རྗེས་སུ་མི་མང་གཞོན་ནུ་ཚོས་ཀྱི་ངོས་ནས་ཨོ་ད་ང་ཚོའི་གི་བཙན་བྱོལ་གྱི་ཅིག་ག་རེ་འཐབ་རྩོད་འདི་ལ་རེ་བ་འདུག་ཨོ་དེ་ལ་ཅིག་མི་རབས་གསར་པ་ཚོས་འགན་འཁྱེར་འདུག་ཨོ་ད་ང་རང་ཡིན་ནའི་ཅིག་བྱེད་དགོས་ཀྱི་འདུག་ཟེར། ཤེས་མ་ཤེས་ཅིག་ངས་ཀྱང་ངས་དེ་བེད་ཁོ་ར་ཞེ་པོ་ཅིག་གལ་ཆེན་པོ་ཟིན། ལྟ་བ་ལངས་ཕྱོགས་དེ་བེད་ཁོ་ར་ཕ་གི་ང་ཚོའི་རྒྱབ་ལོགས་ཀྱི་དོ་ལ་དར་རི་དེ་ལས་མཐོ་བ་ཅིག་ཟིན་བྱས་ཅིག་ཨ་ནི་ཕ་གི་སྡུག་ཅག་རེད། ད་ཁོ་ཅིག་ཅིག་ཅིག་ལ་བེད་ཁོ་ར་དད་པ་ཡོད་མ་རེད། ཁོ་ཅིག་ཅིག་ཅིག་རེད། ད་མི་གཞན་པ་དེ་ནག་པོ་རྐྱང་རྐྱང་བཟོས་ས་ཚ་གང་ཡིན་ཟེར་ན། མི་རབས་གསར་པ་ཚོས་ལྟ་བསྡད་ཡོད་རེད། དེའི་ནང་ལ་མི་རབས་གསར་པ་ལ་ནུས་པ་ཡོད་རེད། སློབ་སྦྱོང་ཡོད་རེད། རྣམ་དཔྱོད་ཡོད་རེད། འདི་གས་འདི་གས་རིམ་པས་རིམ་པས་ད་ང་རང་ཚོས་མཐོང་རོགས། རྡ་རམ་ས་ལ་ལོ་ཁ་ཤས་སྔོན་ལ་མི་ག་ཚོད་ཚོད་ཤི་ར་ཤི་ར་ལྷག་མི་འདུག་འདི་འདྲས་འདི་འདྲས་བྱས་སོ་སོའི་འཚོ་བའི་སྐོར་ལ་འགྲོ་འགྲོ་གི་རེད། ཨ་ནི་འདི་འདྲས་སེ་འདི་འདྲས་བྱས་ང་རང་ཚོའི་སྐྱིད་པ་མར་མར་ཟག་འགྲོ་བཞིན་འདི་དགོས་རེད། འདི་མེད་པ་བྱས་བྱས་གཞོན་སྐྱེས་ཚོས་ཀྱི་ལྷག་བསམ་རྣམ་དག་དེ་ཚོ་སེམས་པ་དེ་ཚོ་ཏིག་ཆེ་ཙམ་བྱས། བྲང་ཁོག་དེ་ཚོ་བག་ཅིག་ཙམ་བློ་རྒྱ་ཡངས་ཙམ་བྱས། ཕོ་ག་རེ། ཕོ་ཁྱོ་ག་མདའ་ཤོང་མདུང་ཤོང་ལས་བྱོས། གང་ལྟར་དེ་ཡིན་གཅིག་ཕོ་ཁྱོ་ག་དགོས་ཀྱི་མ་རེད། བུ་དང་བུ་མོ་ག་རེ་ཡིན་མདའ་དང་མདུང་ཤོང་ཐུབ་མཁན་གྱི་ཏིག་ཙམ་བློ་རྒྱ་ཆེ་ཙམ་ཅིག་དང་རང་བཞིན་སོ་སོ་ཡིན་ནའི་སྐྱིད་པ། རང་བཞིན་གྱི་མི་ལས་ཅིག་དགའ། དེ་འདྲས་དེ་འདྲས་ཞིག་ང་རང་ཚོའི་སྐྱིད་པ་གི་ལས་ཀ་ཞིག་རང་བཞིན་གྱི་ཡར་ཡོང་གི་རེད་ཟེར་ཞུ་ཡ་ཡིན། ད་མི་རབས་གསར་བ་ཅིག་བོད་མི་མང་གི་སྤྱི་འཐུས་དང་བོད་མི་གི་ཨ་ནི་ཅིག་སྤྱི་མི་འདྲ་ཞིག་སླེབས་བསྡད་འདུག་ན། སླེབས་ཡོད་ན། ཨ་ནི་ཅིག་བྱེད་སྟངས་མ་འདྲ་བ་ཅིག་དང་། ཨ་ནི་ཅིག་སྐད་ཆ་བཤད་སྟངས་མ་འདྲ་བ་ཅིག་དང་། ཨ་ནི་མཉམ་དུ་བོད་དོན་རྩོད་ན་ཡང་རྩོད་སྟངས་མི་འདྲ་བ་ཅིག་གི་སྒང་ནས་ཨ་ནི་སྣེ་ཁྲིད་དང་ཨ་ནི་ག་རེ་ཟེར་མིག་དཔེ་གཏོང་ཐུབ་པའི་ཅིག་ཆགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་ད་ལྟ་ཙམ་མཉམ་དུ་འཛོམས་ཡོད་རེད། འཛོམས་དུས་སྐབས་སུ་སོ་སོ་གི་ལྟ་བ་ལངས་ཕྱོགས་མ་འདྲ་བ་དང་སོ་སོ་གི་ཅིག་བསམ་བློ་འཁྱེར་སྟངས་མ་འདྲ་བ་ཡོད་རེད། ཡིན་ན་ཡང་ང་ཚོ་གི་དམིགས་ཡུལ་དེ་གཅིག་རང་རེད། ཨ་ནི་བོད་དོན་རྩོད་ཡ་ལབ་ཡ་དེ་རེད། དེ་ཡིན་དུས་སྐབས་སུ་ང་ཚོ་ད་དཔེ་བཞག་ན་གྲོས་ཚོགས་ནང་སླེབས་ན་ཡང་ཨ་ནི་ད་མི་རབས་གསར་པ་འདྲ་ཞིག་སླེབས་ན། ད་ལྟའི་གི་ཅིག་ད་ཏིས་ད་སྤྱིར་བཏང་ཏིས་ད་གྲོས་ཚོགས་ནང་ལ་སྐད་ཆ་ཅིག་ཡར་མར་འགྲོ་སྲིད་ཀྱི་རེད། དེ་མི་ཚང་མ་བསམ་ཚུལ་མཐུན་པ་དེ་འདྲ་ཡོད་མ་རེད། རང་བསམ་ཚུལ་མཐུན་མ་མཐུན་གྱི་སྒང་ནས་དེའི་སྐབས་སུ་གི་ཅིག་དེ་སྐད་ཆ་མཐོ་ས་དམའ་ས་ཚང་མ་ཡོང་སྲིད་ཀྱི་རེད། ཡོང་གི་རེད། དེ་ཡིན་ན་ཡང་དེ་རྒྱུན་ལྡན་འདྲ་བོ་ཅིག་བྱས་ནས་ཨ་ནི་དམིགས་ཡུལ་མ་ནོར་བ་བྱས་དེ་གལ་ཆེན་པོ་རེད་བསམ་འདུག་ང་རང་ལ། ང་ཚོ་ཕ་གི་ཕར་འགྲོ་གི་ཡོད་རེད། ང་ག་ལེ་ག་ལེ་འགྲོ་ན། ཕ་གི་ལ་སླེབས་ཡ་ངའི་དམིགས་ཡུལ་རེད། ཁོ་མགྱོགས་པོ་མགྱོགས་པོ་རྒྱུགས་ནས་འགྲོ་ན་ཕ་གི་ལ་སླེབས་ཡ་ཁོ་དམིགས་ཡུལ་རེད། དེ་ཡིན་དུས་སྐབས་སུ་ང་ཚོ་དམིགས་ཡུལ་དེ་མ་ནོར་བ་བྱས། ང་ཚོ་བོད་དོན་རྩོད་ཡ་གི་ཆེད་དུ་ང་ཚོ་བོད་སྤྱི་པའི་གི་དོན་དག་ལ་དེ་ལ་འཛོམས་ནས་སྐད་ཆ་བཤད་ཀྱི་ཡོད་ཨ་བསམ་ནས་ཨ་ནི་བསམ་ཚུལ་བརྗེ་རེས་དང་བོད་དོན་རྩ་བ་བཟུང་བའི་སྒོ་ནས་སྐད་ཆ་བཤད་ནས་ཨ་ནི་བོད་དོན་རྩོད་ཨ་ནི་མཉམ་དུ་སྐད་ཆ་བཤད་ན་ཨ་ནི་ད་ལྟའི་གི་ཨ་ནི་ཅིག་དུམ་བུ་འགྲོ་བ་དེ་འདྲའི་འགྲོ་གི་མ་རེད་བསམ་གྱི་འདུག་དངོས་གནས་གཞོན་སྐྱེས་དེ་ཚོ་གོ་སྐབས་ལེན་དགོས་འདུག་གོ་སྐབས་ལེན་ནས་ཨ་ནི་སྤྱི་ཚོགས་ལ་ག་ལ་ན་གཞོན་སྐྱེས་སླེབས་པ་ཡིན་ན་བསམ་བློ་གསར་བ་སླེབས་ཀྱི་རེད། ང་ཚོ་མི་ཐོག་གི་ང་ཚོ་གི་མི་གསར་བ་སླེབས་པ་ཡིན་ན་བསམ་བློ་གསར་བ་སླེབས་ཀྱི་རེད། དེ་མི་གསར་བ་དང་བསམ་བློ་གསར་བ་དགོས་ན་མི་གཅིག་བདམས་ནས་མི་ཚེ་གང་ཚེ་བཞག་བཞག་འགྲིག་གི་རེད་པ་ཡ། དམངས་གཙོའི་སྤྱི་ཚོགས་ནང་རང་བཞིན་གྱི་བསམ་བློ་དང་བསམ་བློ་གསར་བ་དང་གོ་སྐབས་ལས་འགུལ་གསར་བ་དང་ག་རེ་ཡིན་ལ་གོ་སྐབས་སྤྲད་དགོས་ཀྱི་རེད། དེ་བྱས་ནས་གཞོན་སྐྱེས་གང་མང་མང་ད་ལྟ་སླེབས་འདུག་ལ་དེ་ཐོག་ང་ཡང་ཡག་པོ་མཐོང་སོང་རེད། གཞན་པ་ད་ལྟ་ག་རེ་ཟེར་བ་རེད། ད་ཁོ་ཚོ་སྡུག་པ་རེད་ལབ་མེད། ད་མི་ཐོག་རྒན་པ་དེ་ཚོ་དངོས་གནས་བྱས་ཡག་པོ་བྱས་ཡོད་རེད། ད་གང་ལྟར་གང་ན་མི་ཚེ་བྱས་ཡོད་རེད། གལ་སྲིད་དེ་འདྲའི་གཞོན་པ་དང་དེ་ཚོ་གོ་སྐབས་མ་སྤྲད་ན་ང་ཚོ་ད་ང་ཚོར་ཁྱད་པར་འགྲོ་གི་མ་རེད། ང་ཚོ་བོད་པ་སྤྱི་ཚོགས་ནང་ལ་གཞོན་སྐྱེས་མང་པོ་ཅིག་བོད་པའི་སྤྱི་ཚོགས་དང་ཐག་རིང་པོ་ཆགས་ཡོད་རེད། ཐག་རིང་པོ་ཆགས་ཡོད་རེད། ཁོ་ཚོ་ ད་ང་ཚོ་དངོས་ཡོད་སྐད་ཆ་བཤད་ན་ད་སྐད་ཆ་དྲང་པོ་བཤད་ན་བཙན་བྱོལ་སྤྱི་ཚོགས་ནང་ལས་འགུལ་སྤེལ་དུས་མགོ་རྙོག་པོ་ཞེ་དྲག་རེད། ད་གཞོན་ནུ་དང་མཐོ་སློབ་འགྲོ་ནས་གཞོན་ནུ་དང་SFT་དང་ཁོང་ཚོ་གི་འགོ་ཁྲིད་དགོས་རེད་བ། ཨ་ནི་ཕ་མ་དེ་ཚོ་གི་གཅིག་གཅིག་བྱེད་ན་ཨ་ནི་གཅིག་གཅིག་རང་བཙན་རྩོད་དགོས་རེད་དང་གཉིས་གཉིས་བྱེད་དགོས་རེད། བོད་པའི་གཞོན་སྐྱེས་དེ་ཚོ་ཁོང་ཚོ་འདི་ལས་ད་དངོས་གནས་སོ་སོ་གི་མི་ཚེ་སྐྱིད་པོ་སྐྱེལ་དང་འགྲིག་གི་འདུག་ལབ་མཁན་འདི་འདྲ་འདུག་ད་དྲང་པོ་བཤད་ན་མགོ་རྙོག་པོ་འདུག་ག་ལེ་ན་རྒན་པ་གི་ད་འདི་ཤེས་དགོས་རེད་བ། གཅིག་བོད་པའི་འཐབ་རྩོད་བྱས་ན་ག་རེ་རང་བཙན་རྩོད་ནི་རེད་དབུ་མ་རྩོད་ནི་གལ་ཁྱབ་ད་ལས་འགུལ་སྤེལ་ཡོད་ན་འགྲིག་གི་རེད་དེ་འདི། འདི་འདྲས་ཅིག་མཉམ་ཞུགས་བྱས་ལ་ནི་ཅིག་སྤྱི་ཚོགས་ནས་ཅིག་མང་པོ་ཤེས་ཡོང་བ་དང་ཨ་ནི་འདི་ལས་ད་གཅིག་གནས་སྟངས་འདི་འདྲ་རེད་བ། གཉིས་ནི་བོད་པ་གི་འཐབ་རྩོད་བྱེད་མཁན་ནང་ལོགས་ལས་འགུལ་སྤེལ་མཁན་དང་འདི་འདྲས་མང་པོ་རྒན་རབས་མང་པོ་ཅིག་ནང་ལོགས་ཅིག་མི་མང་པོ་ཅིག་གིས་ཨ་ནི་ཁ་རྫུན་མ་དཀྲིས་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་གཉིས་གཉིས་བྱེད་མཁན་སྤྱི་ཚོགས་ནང་ལོགས་མི་ལས་ཀ་བྱེད་མཁན་མང་པོ་ལ་ཅིག་ཉམས་དམས་བཏང་ཡོང་དུས་ཨ་ནི་གཞོན་པ་ཡིན་ན་ཨོ་སྤྱི་ཚོགས་འདི་ནང་ལོགས་ལས་ཀ་བྱེད་ན་ཁག་པོ་འདུག་ད་ཨོ་འདི་འདྲས་བྱེད་ན་སྤྱི་ཚོགས་འདི་ནང་ལོགས་ཡག་པོ་ཞིག་ནི་ཆེ་མཐོང་བྱེད་ཀྱི་མི་འདུག་བསམ་ནས་ཨ་ནི། སྤྱི་ཚོགས་གཅིག་གི་སྤྱི་ཚོགས་སོ་སོ་གི་མི་ལ་ཆེ་མཐོང་བྱེད་ཀྱི་མེད་ན་སྤྱི་ཚོགས་འདི་ནང་མི་འདི་དེ་ཉིད་འགྲོ་གི་མ་རེད་བ། དྲང་པོ་བཤད་ན། དམིགས་བསལ་གྱི་གཞོན་སྐྱེས་དང་འདི་ཚོ་ན་དེང་སང་བཙན་བྱོལ་སྤྱི་ཚོགས་ཅིག་རྒྱལ་ཁབ་ག་བ་ནས་འཚར་གྱི་ཡོད་ན་ཁོ་རང་དབང་དང་ཅིག་སྐད་ཆ་བཤད་ས་ཡོད་པ་དང་ཅིག་གྲོས་བསྡུར་བྱེད་ས་ཡོད་འདི་འདྲའི་སྤྱི་ཚོགས་དེ་ཆགས་ཀྱི་རེད། ཨ་ནི་འདི་འདྲའི་སྤྱི་ཚོགས་ནང་འཚར་སྐྱོང་མི་ཅིག་ལ་ཨ་ནི་ང་ཚོ་གི་འདི་འདི་བྱས་ན་འགྲིག་གི་མ་རེད། འདི་འདི་ཁོ་ཚོ་འདི་འདྲའི་སྤྱི་ཚོགས་ཅིག་ན་དེ་ཉིད་འགྲོ་གི་མ་རེད་བསམ་གྱི་འདུག་བ། སྔོན་མ་དྲ་གནས་ལས་འགུལ་དཔེ་མང་པོ་སྤེལ་གྱི་ཡོད་ར། བཀའ་སྤྱི་གཉིས་ཀྱི་ལས་འགུལ་འགྲོ་ཡིན་ན་ང་རང་དཔེ་དེ་དག་སློབ་སྦྱོང་བྱེད་བཞིན་པ་རེད། འདི་དང་བླངས་ཐོག་ནས་མཉམ་ཞུགས་བྱེད་འགྲིག་ཡིན། གསུམ་བཅུ་དུས་དྲན་བཏང་ན་ད་ཡིན་ད་ཡིན། ད་དེང་སང་གསུམ་བཅུ་དུས་དྲན་ཡིན་ན་ཅིག་བོད་རང་བཙན་ལབ་དགོས་ལབ་དགོས་གད་མོ་རང་ཤོར་བསྡད་ཡ་མ་གཏོགས་དངོས་གནས་ཀྱི་ཚོར་སྣང་གཏོང་ནས་ཅིག་ཡོད་ཨ། དེ་བྱེད་མི་ཐུབ་རྒྱུ་འདྲ་བོ་ཆགས་འགྲོ་གི་འདུག་ར། སྔོན་མ་འདྲ་ན་ད་ཅིག་གཙུག་ལག་ཁང་འདྲ་བོ་དང་དེ་འདྲ་ལ་མཚན་སྨད་ཡོན་ཏན་འདྲ་བོ་བཏང་གཏོང་དུས་ང་དཔེ་དེ་ཁོ་རང་མིག་ཆུ་ཤོར་འགྲོ་གི་ཡོད། ཨེ་འདྲ་འདྲ་ཅིག་ག་དུས་བོད་ལ་བཏང་ཡ་རག་གི་ཡོད་ན། ག་དུས་ཨེ་འདྲ་ཅིག་ཚོགས་ཡ་རག་གི་ཡོད་ན་བསམ་ནས་དཔེ་དེ་ཁོ་རང་མིག་ཆུ་ཤོར་ནས་ང་རང་འདྲ་བོ་བྱས་ན་སྐད་ཆ་བཤད་མི་ཐུབ་པ་འདྲ་ཆགས་འགྲོ་གི་ཡོད། དེ་འདྲ་དེ་འདྲའི་གི་སེམས་ཤུགས་ཅིག་དང་པོ་བོད་ནས་སླེབས་དུས་སྐབས་སུ་དེ་འདྲའི་སེམས་ཤུགས་ཅིག་དང་དེ་འདྲའི་གི་ཅིག་སེམས་ཚོར་ཅིག་ཡོད་དེ། ཨ་ནི་དེ་ནས་རྗེས་ནས་ད་ཅིག་ག་ལེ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 ་འདྲ་བོ་བྱས་ནས་ཡང་ཅིག་སོ་སོ་སེམས་ཚོར་དེ་མེད་འགྲོ་ཡ་འདྲ་བོ་ཆགས་ཡ་དེ་ངས་བསམ་ན་ར་ཡ། གཅིག་དེ་ན་སོ་སོ་རང་ཉིད་དགེ་རྒན་གཉིས་ནི་ཁོར་ཡུག་བསྐྲུན་གྱི་འདུག་བསམ་གྱི་འདུག་ཨ་ནི་ཁོར་ཡུག་དེ་ག་ལེ་ག་ལེ་འཇམ་ཏིང་ཏིང་འཇམ་ཏིང་ད་ཅིག་བོད་ནང་གི་གནས་ཚུལ་དང་ལས་འགུལ་དང་ག་རེ་ག་རེ་མ་སྤེལ་བ་བྱས་འཇམ་ཏིང་ཏིང་འཇམ་ཏིང་ཏིང་རང་དེ་རང་བཞིན་གྱི་གཞོན་སྐྱེས་ཚོ་ལ་ཡང་སྔོན་མ་སེམས་ཤུགས་ཡོད་དེ་གི་སྔོན་མ་བྱེད་ཀྱི་ཡིན་བསམ་གྱི་ཡིན་ན་ག་ལེ་ག་ལེ་ཕར་འཇམ་ཏིང་ཏིང་འགྲོ་ཡོད་འགྲོ་བ་བྱས། ཨ་ནི་ཅིག་སོ་སོ་སྒེར་རང་གི་ཆེད་དུ་མ་གཏོགས་ཅིག་བོད་སྤྱི་པའི་དོན་དུ་གནས་ཚུལ་ཅིག་ངས་བྱེད་དགོས་ཨ་བསམ་ན་གི་སེམས་དེ་མེད་འགྲོ་འགྲོ་ཆགས་ཀྱི་ཡོད་ཙང་། ཨ་ནི་ང་ཚོ་ཉམས་ཞིབ་བྱེད་ཡ་དེ་དེབ་སྒང་ལ་གཏོང་དགོས་རེད། དེ་ཉམས་ཞིབ་སོ་སོ་ག་རེ་བྱེད་འདོད་ཡོད་ན། སོ་སོ་ག་རེ་ལ་ཚོར་གྱི་ཡོད་ན། སོ་སོ་ག་རེ་གི་རྒྱུས་མངའ་ཡོད་ན། དེ་ལས་འགུལ་གྱི་སྒང་ནས་ཕར་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བཤད་ཐུབ་པ་དང་སྤེལ་ཐུབ་པ་བྱས་ནས་མཉམ་རུབ་བྱས་ན་ཨ་ནི་ཕན་མང་ཐོགས་ཀྱི་རེད་བསམ་གྱི་འདུག་ད་གྲོས་ཚོགས་ནང་ལོགས་ཀྱི་ཆ་ཤས་ལེན་པ་ཡིན་ན་གྲོས་ཚོགས་དེ་ཁྲིམས་བཟོ་ལྷན་ཁང་ཆགས་དགོས་རེད། ད་གཙོ་བོ་དེ་ཁྲིམས་དང་ཁྲིམས་སྒྲིག་གཞི་དང་དེ་འདྲའི་ཐོག་ལ་ཆ་ཤས་ལེན་པ། ཁྲིམས་སྒྲིག་གཞི་གི་ཐོག་ནས་ཆ་ཤས་ལེན་པའི་སྒང་ལ་འཐེན་འཁྱེར་མ་འགྲོ་ཡ་དང་། ཨ་ནི་བོད་ནང་གི་གནས་ཚུལ་དང་བཙན་བྱོལ་སྤྱི་ཚོགས་མཁྱེན་རྟོགས་ཡག་པོ་ཡོད་ན་ཆ་ཤས་ལེན་པའི་སྒང་ལ་ཨ་ནི་དྲང་ཚུགས་དང་སོ་སོ་གི་དངོས་ཡོད་གནད་འགག་ཐོག་ནས། གཞན་པ་ཤོག་ཁག་ཅིག་གིས་ད་སྲིད་སྐྱོང་ཅིག་གིས་ཡང་ན་སྤྱི་འཐུས་ཀྱི་གྲོས་གཞི་ག་འདྲ་ཞིག་འཁྱེར་ཡོད་ན་ད་སོ་སོ་འདི་ཕྱོགས་གཏོགས་ཅིག་གི་ཐོག་ནས་རྒྱབ་སྐྱོར་བྱེད་ཅིང་གྲོས་གཞི་བཏང་གི་ན་ང་ཚོ་སྤྱི་ཚོགས་ཡོངས་ལ་ཁྱད་པར་འགྲོ་བ་རེད། ད་རྒྱ་ནག་ནང་ལོགས་ད་ལྟ་གནས་སྟངས་ཤིག་ག་ལ་ནི་ཞི་ཅིན་ཕིང་གིས་ག་རེ་བཤད་པས་ན་ཁོ་རང་ཕྱོགས་གཏོགས་ཀྱིས་ད་བཏང་བཞག་པ་རེད། རྒྱ་གར་ནང་ལོགས་ལ་ཁྲིམས་ཀྱི་ཐོག་ནས་དཀའ་ངལ་ཡོང་སྟངས་གཅིག་དེ་རེད་བ། གྲོས་ཚོགས་འཐུས་མི་ནང་ལོགས་ལ་ཤོག་ཁག་འཛིན་སྐྱོང་ད་དབང་གཞུང་འཛིན་གྱི་ཨ་ནི་ཚོགས་པ་གི་མི་སྣ་མང་ང་ཡོད་ན་ཨ་ནི་འདི་ཐོག་ནས་རྒྱབ་སྐྱོར་མ་ཁྲིམས་གང་མང་པོ་ཅིག་རྒྱལ་ཁབ་ཀྱི་ད་ཅིག་རྒྱལ་ཁབ་དང་མི་མང་ལ་དགོས་མཁོ་མེད་པ་ཁོ་རང་ཕྱོགས་གཏོགས་ཀྱི་དགོས་མཁོ་དང་འདི་འདྲ་ཆེད་དུ་འགྱུར་བ་འགྲོ་དགོས་རེད་བ། བྱས་ཙང་གྲོས་ཚོགས་འཐུས་མི་ཟེར་དེ་ཁྲིམས་དང་འདི་འདྲའི་ཐོག་ནས་ཤེས་ཚད་ཡག་པོ་དགོས་རེད། གཅིག་ནི་ཁྲིམས་བཟོ་བའི་སྐབས་ཁྲིམས་ཆ་ཅིག་ད་ཁྲིམས་རང་གི་སློབ་སྦྱོང་དགོས་ཟེར་མེད་ད་ཡིན་གཅིག་སྤྱི་ཚོགས་ཀྱི་གནས་སྟངས་ད་ལྟ་བོད་པ་འགྲོ་ཚུལ་ན་ང་ཚོ་བོད་ནང་གི་གནས་སྟངས་དང་བཙན་བྱོལ་གྱི་གནས་སྟངས་འདིའི་ཐོག་ནས་རྒྱལ་སྤྱི་རེད་སྡིངས་ཆ་རེད། བཙན་བྱོལ་སྤྱི་ཚོགས་ནང་ལ་འགོ་ཁྲིད་སྟངས་ཀྱི་ཐོག་ནས་བསམ་བློ་གསར་བ་དགོས་འདུག་གཞན་པ་ད་ལྟ་འདྲ་ཆགས་ཆགས་འགྲོ་བྱས་ནང་ལོགས་ཀྱི་གནས་ཚུལ་ཁ་ཤས་ལ་ལག་པ་འཆང་བྱས་ནས་ཨ་ནི་ཕར་འགྲོ་ཚུར་འགྲོ་བྱས་ན་གཞོན་སྐྱེས་ལ་གཅིག་གི་བོད་པའི་སྤྱི་ཚོགས་ནས་ཐག་རིང་པོ་བཟོ་བ་ཡིན་ན་བོད་པའི་སྤྱི་ཚོགས་དེ་ཨ་ནི་ད་ཅི་ངས་སྔོན་ལ་ངས་ད་ཅི་ཏོག་ཙམ་ཞུས་པ་ད་ལྟ་ག་རེ་ཟེར་བ་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་བོད་པ་གཞོན་སྐྱེས་ཚོ་བོད་པའི་སྤྱི་ཚོགས་ཐག་རིང་པོ་ཆགས་ཡོད་པ་དང་བོད་པ་གཞོན་སྐྱེས་དེ་ཚོ་བོད་པའི་སྤྱི་ཚོགས་ལ་སེམས་ཤུགས་ཆག་འགྲོ་གཅིག་ང་རང་ད་ལྟ་ཐུག་དུས་གཞོན་སྐྱེས་དེ་འདྲ་ཐུག་པ་ཁོ་ཚོ་ལས་ཀ་མང་ཆེ་ག་ལེ་ད་བཙན་བྱོལ་སྤྱི་ཚོགས་དེ་དངོས་གནས་རེ་བ་ཞེ་དྲག་ཡོད་ས་མ་རེད་བསམ་བསམ་དེ་འདྲ་ཡོང་གི་འདུག་མཚམས་མཚམས་ག་ལེ་བཙན་བྱོལ་ཆབ་སྲིད་དེ་ཁོ་ཚོ་མགོ་ཚོས་མི་འདུག་མགོ་རྙོག་པོ་འདུག་དེ་འདྲའི་འཁྲུག་པ་མང་པོ་ཞིག་རྒྱག་བསྡད་འདུག་ཟེར། བྱས་ཙང་འདིའི་ཟེར་ནས་ང་ཚོ་བོད་ནང་གི་གནས་ཚུལ་དང་བོད་སྤྱི་ཡོངས་ཀྱི་ཐོག་ལ་ནི་ཅིག་བསམ་བློ་བཏང་ཐུབ་མཁན་དང་གནས་ཚུལ་རྒྱུས་ཡོད་མཁན་སླེབས་པ་ཡིན་ན་ཨ་ནི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་འདི་ཁ་བསྒྱུར་དགོས་རེད་བ། ལམ་འགྲོ་སྟངས་དང་ལམ་ལུགས་དེ།